གངས་རི་རྩྭ་ཐང་ཕ་ས་ཕ་ཡུལ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། རྣམ་པ་ཚོ་ཁམས་བཟང་། ང་ནི་སྒྲོལ་དཀར་ལྷ་མོ་ཡིན། རེད། གཟིགས་མོ་ལྷན་རྒྱས། ང་ནི་བྱམས་པ་རྡོ་རྗེ་ཡིན། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་མགོ་ལོག་གི་མུ་འབྲེལ་ལེ་ཚན་གྱི་ཁག་དང་པོ་གཏོང་རྒྱུ་ཡིན། མགོ་ལོག་ནི་མདོ་དབུས་མཐོ་སྒང་གི་རྨ་ཆུའི་ཆུ་འགོར་ཆགས་ཤིང་མཚོ་སྔོན་ཞིང་ཆེན་གྱི་ཤར་ལྷོའི་མཚམས་སུ་གནས་ཡོད་ལ། འདི་ག་ནི་ཆུ་བོ་སྟོང་གི་འབྱུང་ཁུངས་དང་ཀྲུང་ཧྭ་མི་རིགས་ཀྱི་ཆུ་མཛོད་ལྟ་བུ་ཡིན། རེད། མགོ་ལོག་ནི་ས་བབ་ངོ་མཚར་ཆེ་ལ་མཛེས་ལྗོངས་ལྟ་ན་སྡུག་པ་སྟེ། མཛེས་པའི་མཚོ་ཤ་རི་དང་སྔོ་རི། ལྗིད་ཀྱིས་ངང་པའི་གི་ཨ་མྱེས་རྨ་ཆེན། གཉན་པོ་གཡུ་རྩེ་ཡི་གི་མཛེས་ལྗོངས་སོགས་ཡོད། འདི་གའི་རི་ལུང་ཀུན་ཏུ་གེ་སར་རྒྱལ་པོའི་གི་སྒྲུང་མང་པོ་བཤད་རྒྱུ་ཡོད་ལ། གནས་འདི་ནི་གེ་སར་རྒྱལ་པོའི་གི་ཕ་ས་རེད། གནས་འདི་ནི་འབྲོང་གི་ཕ་ས་དང་གཙོད་ཀྱི་སྐྱེ་འཕེལ་བྱེད་ཡུལ། རྟ་མཆོག་གི་བང་རྩལ་ངོམ་སའི་གཅེས་ནོར་གསུམ་འཛོམས་ཀྱི་གནས་མཆོག་ཅིག་ཡིན་པ་མ་ཟད། རི་དྭགས་སྣ་ཚོགས་བུ་ལོན་ངང་རྒྱུ་བའི་བཀྲ་ཤིས་པའི་ཞིང་ཁམས་ཤིག་ཀྱང་རེད། རེད། གྲོགས་པོ་རྣམ་པ། ཨ་མྱེས་རྨ་ཆེན་གྱི་གངས་ཆུས་མགོ་ལོག་བོད་པའི་བཞུར་རྒྱུན་གཙང་བ་བྱས་ལ། རྨ་ཡུལ་སྔོན་མོས་བོད་རིགས་མང་ཚོགས་བརྩེ་བས་བསྐྱངས་ཡོད། ང་ཚོ་མགོ་ལོག་ཏུ་སོང་ནས་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གནས་དང་མགོ་ལོག་བོད་པའི་གཞིས་གྲོང་བག་ཆགས་ཀྱི་འཚོ་བ་ལ་རྒྱུས་ལོན་ཞིག་བྱེད། རེད། གཟིགས་མོ་ལྷན་རྒྱས། དེ་རིང་གི་དགའ་ཚལ་ཚན་པ་ནང་མགོ་ལོག་གེ་སར་དམངས་ཁྲོད་སྒྱུ་རྩལ་ཚོགས་པའི་གི་འཁྲབ་པའི་གེ་སར་འཆད་སྟོན་འབུལ་རྒྱུ་ཡིན་པས་ཚང་མས་འདོད་བློ་དང་མཐུན་པའི་སྨོན་འདུན་ཡོད། དེ་རིང་གི་དྲི་ཟའི་གླུ་དབྱངས་ནང་ཕ་ཡུལ་མགོ་ལོག་བཅོས་སྒྲིག་ནས་ཡིན་པའི་གླུ་པ་ཤེས་ལྡན་གྱི་གླུ་དབྱངས་གསར་པ་སྐལ་བཟང་ཡར་འགྲོ་ཅེས་པ་འབུལ་རྒྱུ་ཡིན། ཚང་མས་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། མཛེས་པའི་མགོ་ལོག་རྩྭ་ཐང་དུ་གླིང་གེ་སར་རྒྱལ་པོའི་སྐོར་གྱི་སྒྲུང་གཏམ་དང་ཤི་རྒྱུས་མང་པོ་ཡོད་དེ། དྭངས་ཤིང་གཙང་བའི་མཚོ་ཤ་རི་དང་སྔོ་རི་སོགས་ནི་གེ་སར་རྒྱལ་པོའི་བླ་མཚོ་ཡིན་པ་དང་། རྔམ་བརྗིད་ལྡན་པའི་ཨ་མྱེས་རྨ་ཆེན་ནི་གེ་སར་རྒྱལ་པོའི་བླ་རི་ཡིན་ལ། དུར་བུ་ཚོ་བ་ནི་གེ་སར་རྒྱལ་པོའི་མངའ་སྡེ་ཡིན་པར་གྲགས། དེ་ཡང་ཁོང་ཚོས་གེ་སར་རྒྱལ་པོའི་གི་སྒྲུང་གཏམ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་མི་རབས་མི་རྒྱུད་ལ་དར་སྤེལ་བཏང་ཡོད། འཛམ་གླིང་གི་ལོ་རྒྱུས་སྙན་རྩོམ་ཆེས་རིང་བ་གེ་སར་རྒྱལ་པོའི་གི་སྒྲུང་དེ་མཉམ་འབྲེལ་རྒྱལ་ཚོགས་སློབ་གསོ་ཚན་རིག་རིག་གནས་རྩ་འཛུགས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ནང་བཀོད་ཡོད། དེ་ཡང་དེ་རིང་ང་ཚོའི་མདོ་འཛིན་པ་ཤེས་རབ་རྣམ་རྒྱལ་དང་ལྷན་དུ་དུར་བུ་གྲོང་ཚོ་ལ་སོང་ནས་གེ་སར་རྒྱལ་པོའི་སྒྲུང་གི་སྐོར་ལ་རྒྱུས་ལོན་ཞིག་བྱེད། ཡ། ཨ་ཁུ་ལགས། ཁྱེད་ད་ལྟ་ཀློག་རྒྱུ་དེ་ང་ཚོའི་གེ་སར་རྣམ་ཐར་ནང་གི་ཚན་པ་གང་དེ་རེད། རྒྱུན་རིང་འདྲ་འདྲ་དེ་མོ་ཨ་ནི་མར་སེམས་ཉིད་ཆོས་རྫོང་ཟེར་གོ་རྒྱུ། དེ་གི་དེ་གེ་སར་ལྟ་བ་ངོ་སྤྲོད་གོ་ཚ་བོ་རེད། རེད་རེད། ཨོ་ཡ། དེ་མོ་ཟིག་རེད། ཨོ་ལགས་སོ་ལགས་སོ། དེ་ན་ཁྱེད་རང་ང་ཚོ་ད་སྒྲུང་པ་ནང་ནས་པྲ་སྒྲུང་འདྲ་བ་སྒྲུང་འདྲ་གཏེ་སྒྲུང་འདྲ་མང་པོ་ཡོད་རེད་ལེ། ཁྱེད་རང་དེ་ནང་ནས་གང་དེ་རེད། དག་སྣང་གི་ལྗོངས་ཅན་པོ་དེ་རེད། ད་མང་བ་གི་ཅིག་རེད་ཟེར་གི་ང་རྒྱལ་ར་ཡིན་ན་ཤར་འདུག་རེད་རེད་རེད། དག་སྣང་གི་ལྗོངས་ཟེར་འདྲ་མང་གི་ད་ཅིག་གི་གཏེ་སྒྲུང་འདི་ན་ད་དེ་ཁོངས་སུ་གཏོགས་ནི་རེད་ཡིན་དགོས་རྒྱུ་རེད་མ་རེད། གཏེར་སྒྲུང་གི་ཁོངས་སུ་གཏོགས། ད་སེ་མ་ཤར་ནོ་རེད། དེ་སེ་མ་ཤར་ནོ་རེད། ད་ལྟ་འདི་དག་སྣང་གི་ལྗོངས་ཟེར་གྱི་རེད་མོ། ཨོ་རེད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 ། ལགས་སོ། ཁྱེད་རང་ད་ལྟ་དགུང་ལོ་ག་ཚོད་ཡིན། ཨོ་ད་70་འབུད་གོ་གི་ཡ། ཕལ་ཆེར་70་འབུད་གོ་གི་རེད། 70་ཨེ་ཡིན། ཨོ་དེ་ན་ད་རུང་ལོན་རྒྱུ་དེ་ཚོ་སྒྲ་དག་མོ་སྤྲོ་མོ་རེད་འགི་གོ། ད་ཅང་སྐད་ཆུང་གི་ཉིན་དུས་བཀའ་མངགས་ཀི་ལི་རི་ཡག་དག་ད་རེད། རེད་རེད་རེད། ཆུང་དུས་སོ་ད་ཞོར་ལས་དུས་མ་སོང་དུས་དེ། ཅིག་ཉིན་ཞག་ཆ་རེ་བཤད་ན་བཀའ་མངགས་བསྡད་ནི་རེད། དེ་གི་ང་ཀ་བཞི་སུམ་ཅུ་སྦྱོང་མར་སྦྱོང་བ་དགའ་འདི། དེ་མོ་གི་ཅིག་བཤད་ན་ཟ་རྒྱུ་མེད་ནི་བཀའ་མངགས་བདེ་མོ་གི་ཅིག་ཆ་བོ་ཉན་མུ་རྫི་དེ་མོ་ཟིག་ཡིན། རེད་རེད་རེད། ལགས་སོ་ལགས་སོ། ད་ད་ལྟ་མི་ཚོ་ལོ་ག་ཚོད་རེད་ཡོད་ས་རེད་སྒྲུང་ལོན་ནི། ད་ལོ་15་16་ཡིན་དུས་ངས་སྦྱོང་བ་དགའ་ནི་རེད། ད་ཤོག་གི་སློབ་སྦྱོང་འཇོག་རྒྱུའི་གོ་སྐབས་ཡོད་མ་མྱོང་བ་ད་གི་ད་རེད། གདུང་བ་བཀྲེས་པ་འདྲ་འདྲ་ཆེ་འདྲ་ད་གི་དུས་གི་བག་ཆགས་འདྲ་འདྲ་ཟ་བའི་དེ་མོ་ཡིན་ནི་རེད། སྤྱིར་འཚོ་བ་དེ་མོ་ཡིན་ནི་རེད། དེ་ད་གི་དེ་ཆི་ཟིག་གོང་དུ་སྔ་ཕྱི་ད་གི་རིན་གང་འཚོ་བ་དེ་མོ་ཡིན་དང་རེད། གོམས་གཤིས་འདྲ་བ་ད་གི་སྒྲུང་བ་དད་ནི་རེད། དགའ་ནི་རེད། དེ་མོ་ཟིག་གི་སྒྲུང་ཡིག་འདྲ་འདྲ་རེ་ལག་ཨ་ཆེ་དུས་དེའི་ངོ་དུས་ཚགས་དེ་རེ་ཡི་རིན་གོང་ཐོན་སོང་ནི་རེད། ད་དེ་ཅིག་ཆེ་ཆེ་བོ་དེ་མོ་ཟིག་ཡི་སྒྲུང་བ་དགའ་ནི་ཅན་གི་ཅིག་རིན་གོང་འདྲ་ཟིག་ཐོན་སོང་ནི་རེད། རེད་རེད་རེད་རེད། དེ་མོ་ཟིག་རེད། ད་ད་བར་ཅིག་དེ་ཁ་ཡ་གོང་རེད། ད་ཧོར་འདི། ཨོ་ཅིག་འབྲི་གི་ཡོད་ནི་རེད། ཨོ་ཅིག་ཡོད་རེད། ད་འགའ་རེ་རྒྱ་མཚན་འདྲ་འདྲ་འདི་བླ་མ་ཅིག་གངས་ཅན་ཆ་རེ་གི་ཅིག་བསྐུར་བ་འདྲ་ཟིག་གི་ཀི་ལི་རེ་ཆུ་ཅིག་ཁྲིད་ཡིན་ན་མིན་ན། དེ་མོ་སོང་སྟེ་ད་གི་ནི་ཅིག་ཀི་ལི་རེ་སྨོན་ལམ་རེ་བཏབ་ནས་ཚུགས་པ་ཡི་ཧ་ར་ས་ར་ཡི་གེ་ལྔ་འདྲ་ཟིག་འགྲུབ་སོང་བ་རེད། རེད་རེད། དེ་མོ་ཟིག་སོང་བ་དེ་ཆི། ཡི་གེ་པོ་ཏི་ལྔ་ཡི། ཨོ་ཡ་ཨོ་ཡ། དེ་ཆི་ནང་རྒྱག་ལས་ཅང་འོ་མ་རེད་གོ། ད་ཕལ་ཆེར་ཆུ་གི་ནང་དོན་ཏག་ཏག་ཏག་ལྟ་བ་ངོ་སྤྲད་ནི་དེ་མོ་ཏག་ཏག་རེད། མང་གི་རྒྱག་ལས་ཅང་པོ་དེ་མོ་ད་སྔ་མེད། རེད་རེད་རེད། དེ་མོ་རེད། དེ་ན་ཁྱོད་རང་གི་བྲིས་ཡོད་ཟིག་དེ་དེ་རིགས་ཁི་ཨེ་ཡོད། དེ་རང་ཨ་ཅིག་ཡོད་ཡོད། ད་འདི་ན་ཡོད། ད་ངས་བྲིས་ནོ་ཡང་ཆི་ཟེར་དགོས་འདི་ཁ་ཁ་འདྲ་ཟེར་གྱི་མེད་གི་ད་ནི། རེད་རེད། འདི་མོ་གི་ད་གི་ཐུང་ཐུང་། ཐུང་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 རེ་བྲིས་ཡོད། འདི་ནོ་ཟིན་བྲིས་ཡིན་ས་རེད་ཨ་རེད། ཨོ་རེད། ད་ཧོར་འདི་རེད། ཟིན་བྲིས་རེད་ཨེ་ཡིན། ཧོར་འདི་མོ་རེད། ངས་ཟིག་གི་འདི་འདོན་དགོས་ཡས་ཅང་འདོན་ཁ་ཉན་ནི་མ་རེད་ད། རེད། ངས་དཔེར་ན་འདི་རེད། འདི་ལོག་ཅིག་འདི་ལོག་ཅིག་འདི་ལོག་ཅིག་འདི་མོ་འདི་མོ་ཡིན། ད་ཚིག་མགོ་ཚིག་མགོ་ཚིག་མགོ་བྲིས་བཏང་ཡིན། དེ་ཡིས་བཏང་ཡིན། དེ་གི་ད་དཔེར་གི་ཡིག་ངོ་ངར་གི་ཧབ་ར་འདུག་ག་ལེ་ཡིས་ད་ངར་གི་བྲིས་དུས་ཡི་གེ་མ་ཡིག་ཟིག་གི་ངོ་ནས་ཟེར་ར་ཧབ་གོ་ན་ཨ་ན་མ་ན་ངར་གི་ཤེས་ནི་རེད་མ་གཏོགས་གི་སྡེ་བ་ཟིག་གི་ད་འདི་ཆི་ཟིག་བྲིས་ཡོད་ཙང་ཟིག་འདི་ཅང་ཤེས་ནི་མ་རེད་རེད། རེད། ང་ཚོ་ད་འོང་དུས་འདི་ཆི་ཟིག་བྲིས་ཡོད་མི་ཤེས་དེ་ལེ། མི་ཤེས། ད་བར་འདི་མོ་ཟིག་ར། ཡིག་མགོ་ཆུང་ཆུང་ཡིན་ས་ར། ད་བར་ད་འདི་མོ་ཏག་ཏག་ད་མི་ཆོ་ཟིག་མི་ཤེས་ག་ཨོ་ལེ། དེ་མོ་ཡིས་ད་ཅིག་སེམས་བྲེལ་འཚུབ་གི་ངང་དེ་མོ་ཟིག་ནས་ཅུང་ཟིག་ཞལ་ཤར་བཏང་ན་དེ་གི་བྲི་རྒྱུ་བོ་དེ་མོའི་མང་ང་བྲི་བཏང་དགོས་ན་ནོ་ཨ་གི་མོ། ཨོ་རེད། དེ་གི་ཚིག་མགོ་ཚིག་མགོ་བྲིས་བཏང་ནི་རེད། ཚིག་མགོ་ཚིག་མགོ་བྲིས་བཏང་དུས་འུ་སོ་ཟིག་གི་བལྟས་ན་འདི་ཅུང་ཟིག་ནོ་ཅང་མི་ཤེས་གི་མོ་འདི་མོ་ཟིག་ར། རེད་རེད་རེད། དེ་གི་ད་སེམས་ལྷོད་ད་བ་བས་ད་ད་མོ་ཡིན་འདུག་བ་དུས་ཟིག་གི་ད་ཅིག་གི་འབྲི་སྨྱུག་ད་དེ་མོ་དེ་ཁྱེར་ཁྱེར་འོང་ན་ད་འདི་མགོ་བྲིས་བཏང་དུས་ང་མ་ཤར་སེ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 ་ཁུར་གི་བྲི་རྒྱུ་བ་ནི་རེད། རེད་རེད་རེད། ལགས་སོ་ལགས་སོ། ཨོ་ཡ་ལགས་སོ། ལ་ལ་ལ་མོ་ཨ་ལ་ཡ་ལིན། ལ་ཏ་ལ་ལ་མོ་ཏ་ལ་ཡ་ལིན་ཡ། ནི་རྒྱ་ནག་གླང་ཆེན་རྒྱང་རི་ནི། ལྷ་རྒྱལ་སྤྲིན་འཕགས་པ་འཇའ་དཔལ་རིན་ཆེན་ཡ། ཡི་དམ་ནི་སྒྲོལ་མའི་ལྷ་ཁང་ནི། རི་བཙུན་ཡེ་མེད་ཐོག་གར་འབོད་ཡ། ད་སྟེང་ནི་པདྨ་ཡིན་ཆེད་ནི། བཀྲ་ཤིས་ནི་ལྷ་རི་མཐོན་པོ་འབོད་ཡ། ཁྱེད་འཛིན་ནི་ཨ་ཕོ་གདོང་འགྲོ་མཛོད། ས་འདི་ཡི་ས་ངོ་མ་ཤེས་ན་ཡ། ད་སྟེང་ནི་པདྨ་ཡིན་ཆེད་རེ། བུ་ང་འདྲ་ང་ངོ་མ་ཤེས་ན་ཡ། འདི་འདྲའི་ཆུང་ཡོད་འབུ་མེད་ཟེར། དུས་དེ་རིང་བཀྲ་ཤིས་ཉི་མ་ལ་ཡ། གླིང་སྐུ་མགྲོན་འཛོམས་པའི་རྟེན་འབྲེལ་འགྲིག་དེ་ཡང་ཡང་འཛོམས་པའི་བཀྲ་ཤིས་ཤོག་ཡ། གླུ་གོ་ན་རྣ་བའི་རྒྱན་ལ་བཞག་གླུ་མ་གོ་གླུ་ལ་འགྲེལ་བ་མེད་ཡ། གཟིགས་མོ་ལྷན་རྒྱས། དེ་ཡང་དགའ་བདེ་རྫོང་དོལ་པོ་གྲོང་ཚོ་ནི་གེ་སར་རྒྱལ་པོའི་ལོ་རྒྱུས་སྙན་རྩོམ་རིག་གནས་ཀྱི་གྲོང་ཚོ་དང་པོ་ཞིག་གྲགས། འདི་ག་ཡུལ་མི་ཚང་མས་རང་ཉིད་གེ་སར་རྒྱལ་པོའི་གདུང་རྒྱུད་ཡིན་པ་ལ་ཡིད་ཆེས་བྱེད་བཞིན་ཡོད། དེ་ཡང་ལོ་ལྔ་དྲུག་ཙམ་གྱི་ལོ་ཆུང་བྱིས་པ་ནས་བགྲེས་པོ་ལོ་ལོན་ཚང་མས་གེ་སར་རྒྱལ་པོའི་སྒྲུང་བཤད་ཤེས་ལ། འདི་ག་སྒྲུང་པ་གྲགས་ཅན་ཡང་མང་པོ་ཞིག་ཡོད་དེ། གེ་སར་གྱི་གཏེར་སྒྲུང་པ་ཤེས་རབ་རྒྱལ་མཚན་དང་། བཤད་ན་རྫོགས་མཐའ་མེད་པའི་སྒྲུང་པ་ངག་རིག་བྲིས་ན་རྫོགས་མཐའ་མེད་པའི་གེ་སར་སྒྲུང་པ་མགུ་རུ་རྒྱལ་མཚན་སོགས་མགོ་ལོག་མ་ཚད་བོད་མདོ་དབུས་ཁམས་གསུམ་ལ་སྙན་གྲགས་རྒྱས་ཡོད། ལ་ལ་ལ་མོ་ཨ་ལ་ལེ་ན་ལ་ཐ་ལ་ལ་མོ་ཐ་ལ་ལེ་ན་ཡ། མ་མཁའ་འགྲོ་ཚེ་རིང་ཁྱེད་ང་དང་ཞིང་སོ་སོ་ནས་བཞུགས་ཀྱི་མོ་འདི་ལ་ཡ། ས་འདི་ཡི་ས་ངོ་མ་ཤེས་ན་ས་མཐའ་ན་དམག་ལང་ཟེར་དོན་ཁ་མ་ཡ། མ་ང་འདྲ་ང་ངོ་ མ་ཤེས་ན་ལས་ཀའི་རྗེས་རབས་ཟ་གིན་ཚོ་ཡིན་ཡ། ཚོགས་བཤམས་པ་རི་རི་ཕན་རེ་ཆོ་དོན་དམ་པ་ངང་ཚུལ་དང་ལྡན་ཤོག་ཡ། ལ་ཀོ་ན་ལ་ཡི་མཆོད་པ་འབུལ། བླ་མ་ཀོ་ལ་ལ་འབྲེལ་བ་མེད་ཡ། ཡ་རེད་ཤེས་ལ། ད་ཁྱོད་རང་འདྲ་ཡིན་ན་ང་ཚོ་དུ་བུ་གྲོང་གི་དེ་ནས་སྒྲུང་པ་གི་འགན་ཁུར་པ་རེད་ཟེར་ལེ། དེ་ནས་ད་ང་ཚོ་དུ་བུ་གྲོང་དེ་དེ་ནས་རྨ་ཡུལ་དུ་བུ་གེ་སར་སྙན་ངག་གྲོང་ཚོ་ཟེར་དེ་འདྲ་གི་མཚན་སྙན་ཐོབ་འདུག་ལེ། དེ་ནས་འདི་འདྲ་གི་མཚན་སྙན་ཐོབ་རྒྱུ་གི་རྒྱུ་མཚན་དེ་ཆི་ཡིན་གྱི་རེད། ད་ངེད་ཆ་རྨ་ཡུལ་ཟེར་ན་རྨ་ཆུའི་ཆུ་ཁ་ན་རྨ་ཁོག་ནི་གི་དེ་གི་ཨ་མྱེས་རྨ་ཆེན་ནོ་ས་དུ་མོ་རྨ་ཆུ་ད་རྨ་ཆེན་ད་དུ་མོ་ཡོད་ག་ཨོ་དེ་གི་རེད། རྨ་ཡུལ་ཟེར་སོང་ད་རྨ་ཁོག་རྨ་ཁོག་མགོ་ནོ་རུ་ཆབ་དུ་ཟེར་རྨ་ཆུ་བཞུར་ཁོ་ནི་གི་དེ་གི་རྨ་ཡུལ་དེ་གི་ཟེར་ནི་རེད། ཨོ་ལགས་སོ་ལགས་སོ། དེ་གི་དེ་རྨ་ཡུལ་དུར་བུད་རྨ་ཡུལ་དུར་བུད་གེ་སར་སྙན་ངག་གྲོང་ཚོ་ཟེར་ཁོ་ག་ལེ་ལེ། དུར་བུད་ཟེར་ན་སྡེ་བ་ངེད་ཆ་སྡེ་བ་གི་མྱིང་ང་དུར་བུད་སྡེ་བ་ཟེར་ནི་རེད། རེད་རེད་རེད། དབར་ཤུལ་དུར་བུད་སྡེ་བ་ཟེར་ནི་རེད། ཡིན་གྱི་རིགས་ངོ་མ་ངེད་ཆའི་རིགས་དབར་ཤུལ་དུར་བུད་སྡེ་བ་ཟེར་ན་སྨུག་པོ་གདོང་ཡིན་ནི་རེད། དེ་གི་དེ་དེ་ཡིན་དུས་ད་རྨ་ཡུལ་གེ་སར་དུར་བུད་སྙན་ངག་གྲོང་ཚོ་ཟེར་གོ་བ། དུར་བུད་སྙན་ངག་གྲོང་ཚོ་མྱིང་ཆི་ག་ཐོགས་ནི་རེད་ཟེར་ན། ད་ང་ཆོ་ངེད་ཆི་གི་ད་ཨ་མྱེས་ཡང་མྱེས་དུ་མོ་དུས་སྐབས་བ་ཞིག་གི་སྒྲུང་བ་མང་པོ་བྱུང་ནི་རེད། ད་དེ་གི་ད་ཨ་ཡེ་ད་ལོ་ལོན་ད་ཞ་ཡི་སྒྲུང་ལེན་མི་ཤེས་ནི་ཟིག་ཡོད་ནི་མ་རེད། དེ་གི་དེ་དེ་གི་དུས་སུ་ར་སན་ཆོ་གི་ད་ངེད་ཆི་གི་ཧ་ཨ་ཁི་རང་གང་ད་བཤད་ན་མི་ཚར་བའི་སྒྲུང་བ་ངག་དབང་རིག་འཛིན་ཟེར་རྒྱུ་ཟིག་འཁྲུངས་ནི་རེད་མོ། ཨོ་ལེ་ཨོ་ལེ། རེད། དེ་གི་ད་དེ་ད་ནི་དེ་གི་ད་བར་བྲིས་ན་མི་ཚར་བའི་སྒྲུང་བ་གུ་རུ་རྒྱལ་མཚན། ད་སྒྲུང་གཏེར་ཆེན་མོ་གུ་རུ་རྒྱལ་མཚན་ཟེར་རྒྱུ་ཟོ་ག་ཨོ་ལེ་ད་ཨོ་ལེ། པོད་མང་མང་བྲིས་ཡོད་ནི་རེད། ད་དེ་གཉིས་ཀ་ད་གར་ཡང་གང་ད་པེ་ཅིན་འདྲ་འདྲ་ད་ཧྲང་ཧའེ་དེ་གི་ཕྱིའི་རྒྱལ་ཁབ་དུ་མོ་དེ་སོང་བའི་ད་སྒྲུང་བླངས་ཡི་དུ་མོ་གཅིག་གི་མཚན་སྙན་ངར་བ་བླངས་ནི་རེད། ཨོ་རེད། དེ་གི་ད་དེ་ནི་ཕྱི་ཆབ་གན་མཁན་ནི་དེ་གི་གེ་སར་སྙན་ངག་གྲོང་ཚོ་དེ་དབང་གཅིག་གི་རྒྱུ་མཚན་འདྲ་བོ་དེ་གཉིས་ཀ། ཨོ་གཅིག་ནས་ང་ཚོ་གི་ད་སྒྲུང་པ་སྙན་གྲགས་ཅན་མང་པོ་བྱུང་བ་རེད་ཨ་ས་ཆ་འདི་ན། རེད་རེད་རེད། དེ་མ་ཚད་པ་ད་སྒྲུང་པ་འདི་གི་སྡེ་མི་ཚང་མ་དེ་གི་ང་ཚོ་སྒྲུང་ལེན་ཤེས་གི་ཨེ་རེད། སྡེ་མི་ཚོགས་པ་ཚང་མས་ད་མྱི་ཡར་བཟོ་རྒྱུ་རེད། ད་སྒྲུང་ལེན་མི་ཤེས་ནི་ཟིག་ཅང་ཡོད་མ་རེད་ཡ། སྒྲུང་ལེན་ཤེས་ནི་རེད། དེ་གི་ཡང་སྒྲུང་ཆི་ཟིག་རེད་ཟེར་གྱི་རེད་གོ། ད་ངེད་ཆ་སྤྱིར་ན་དུར་བུད་སང་མང་མི་མང་བཤད་ན་ང་ཆོ་དང་མ་ཟིག་གི་རང་རྐང་ང་དུར་བུད་80་ཤོག་གི་བུ་ཚོ་180་ཟེར་ཡི་དུ་མོ་ཟིག་མི་མེད་ཟེར་ནི་རེད། རེད་རེད་རེད། ད་ད་བར་མཁན་ན་ད་སྟོང་ཁ་ལྷག་པོ་འབྱོར་ཏེ་ཤེས་ནི་རེད། ད་ཞ་ཡི་ཆུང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 ་ཟིག་ཡིན་ན། ད་ཅིག་སེམས་ཟིག་གི་ལས་ཨ་ཕ་ཨ་མ་དུ་མོ་ཟིག་ཆུ་དུས་གི་ནི། རེད་རེད། ད་སྒྲུང་གི་ཚིག་ཤེས་ནི་མ་རེད། ཨ་ལ་ཨ་ལ་ཐ་ལ་ཐ་ལ་དུ་མོ་ཟིག་སྐྱེ་བ་ཡང་ད་གླིང་གི་ཐ་སོགས་གི་ད་ངེད་ཆི་ནང་དུ་མོ་མང་ནི་རེད་ཅིག་རེད། མི་བའི་ཤེལ་དཀར་རྒྱང་གྲགས་གི་སྐྱེ་བ་ཡིན་ཟེར་ཁོ་ནི་འདྲ། ཅིག་མདའ་འཁྲིད་ཡེ་དཔོན་བུད་མེད་གི་སྐྱེ་བ་ཡིན་ཟེར་ཁོ་ནི་འདྲ། དེ་གི་ད་དུ་མོ་མང་ནི་རེད། དེ་གི་ཡང་ད་བུད་མེད་ཅིག་གི་ནང་ཡོད་ག་ཨོ་ལེ། དུ་མོ་ཅིག་གི་ནང་ད་ཅིག་ནེ་ཆུང་གི་སྐྱེ་བ་ཡིན་ཟེར་ཁོ་ནི་འདྲ། འབྲུག་མོ་རེད་ཟེར་ཁོ་ནི་འདྲ། དུ་མོ་ད་སྡེ་བ་གི་སུ་ར་བླ་མ་མང་ང་གི་སུ་ར་རྫི་ཡོང་ནི་རེད། མི་ངེད་ཆི་གི་དུ་ཡིན་ཟེར་གོ་གོ་ད་དུ་ཡིན་ཟེར་ཁོ་ནི་མ་རེད་གོ། རེད་རེད་རེད། དུ་མོ་མང་ནི་རེད། ད་དུ་མོ་དེ་གི་ད་ཤེས་ཆབ་གི་ཆི་ཟེར་གྱི་རེད་གོ། ད་ཅིག་ཚང་མས་ལེན་ཤེས་རྒྱུ་ད་ཚང་མ་ད་དུ་མོ་འདྲ་ཟིག་རེད། རེད་རེད་རེད། ཡ་འོ་ན་འདིར་ཚོགས་གླིང་བཞི་དེ་དཔའ་ཉ་ཚིག་གླུ་ལ་ཚུར་ཉོན་དང་དོན་ཡིན་ལུགས་འདྲ་མ་འདི་འདྲ་ཡོད། ལ་ལ་ལ་མོ་ཧ་ལ་རེ། ཡང་ཐ་ལ་ལ་ཡེ་ལོ་ལེན་ལུགས་རེ་ཡ། སྐྱབས་མཆོག་གསུམ་རྒྱལ་བ་རྒྱ་མཚོ་དང་། མགོན་དྲིན་ཆེན་རྩ་བའི་བླ་མ་མཁྱེན་ཡ། སྟོང་དབྱེར་མེད་ཁ་ལོ་ཆུ་ལ་བསྒྱུར། ས་འདི་དང་ས་ངོ་ལོ་མ་ཤེས་ན་ཡ། གླིང་ལྷ་མོ་དཀར་པོ་བཞི་སྤྱིར་རེ། ཕོ་ང་དང་ང་ངོ་ལོ་མ་ཤེས་ན་ཡ། སྡེ་ཡན་སྐོར་སྟག་རོང་དུག་མཚོ་ནས། སང་མ་ཤག་ཡར་ལོ་ལེན་མི་ལ་ཡ། བུ་ཉ་ཚ་ཏོག་གི་མེ་ཏོག་ཟེར། གླུ་འདི་དང་གླུ་ངོ་ལོ་མ་ཤེས་ན་ཡ། ང་ཉ་ཚེ་གང་སང་རྒྱང་ལ་ཟེར། རྟ་འདོ་བ་གངས་རི་ལོ་ལྡང་ཤེས་ཟེར་ཡ། བ་བཙན་དུག་གི་མེ་ཏོག་ང་། སྡེ་ཡན་སྐོར་སྟག་རོང་ལོ་དུག་མཚོ་ནས་ཡ། དཔའ་དེ་ཡུལ་ནང་གི་དེ་བྲག་ཡིན། ཡང་རྒྱ་མཚོ་ནང་གི་ལོ་ནོར་བུ་དང་ཡ། ད་སྐར་ཚོགས་ནང་གི་ཉི་ཟླ་ཡིན། གླང་ཕོ་བརྒྱའི་ནང་གི་ལོ་དེ་ཡོད་ཡིན་ཡ། ཁྱེད་འདི་ཚོགས་ཐུགས་ལ་དེ་ལྟར་ཞོག། དུ་བུ་གྲོང་ཚོ་ནི་སྲོལ་རྒྱུན་རིག་གནས་མ་ཉམས་པའི་གྲོང་ཚོ་ཞིག་ཡིན་ལ། ང་ཚོ་ཧ་ཅང་འགྲོ་རིན་ཡོད་པའི་གྲོང་ཚོ་ཞིག་ཀྱང་ཡིན། དེ་ཡང་འདི་གའི་དམངས་ཁྲོད་དུ་གེ་སར་རྒྱལ་པོའི་སྒྲུང་རྒྱུན་འཛིན་ཡག་པོ་ཐུབ་པ་མ་ཟད། གེ་སར་རྒྱལ་པོ་དང་ལོ་རྒྱུས་སྙན་རྩོམ་ལ་རྒྱུས་ལོན་ཧ་ཅང་ཟབ་མོ་ཡོད། ལོ་ངོ་བརྒྱ་ཕྲག་འགའ་ཡི་རིང་ལ་དུ་བུ་གྲོང་ཚོས་གླུ་གེ་སར་རྒྱལ་པོའི་སྒྲུང་ལ་དད་གུས་ཆེན་པོས་རང་ཉིད་ཀྱི་འཚོ་བ་དང་མི་ཚེ་གི་ཆ་ཤས་སུ་བརྩིས་ཏེ། མི་རབས་མི་རྒྱུད་ལ་འཛིན་སྐྱོང་སྤེལ་གསུམ་གནང་ཡོད། ལ་ཨ་ལ་ལ་མོ་ཨ་ལ་རེ། མ་ཧ་ཐ་ལ་ངག་གི་འགུག་གླུ་རེ་ལེན་ནི་ཡ། འགྱུར་མེད་རྣལ་འབྱོར་གི་ཞལ་རས་རིང་ནི་ཡ། བསླུ་མེད་ལ་དཀོན་མཆོག་རྣམ་པ་རེ་གསུམ་ཡ། བཟོད་མེད་ལ་གདུང་བའི་དབྱངས་ཅན་རིང་པོ་ཡ། འབྲལ་མེད་ལ་དུང་ཆེན་ཞུན་ཆེན་རེ་ཕུལ་ཡ། ནི་འདི་ནི་སྤྲིན་དཀར་རྒྱུ་བའི་རི་ལུང་ཡ། འཇའ་ཚོན་ནི་འོད་ཀྱི་དྲ་བ་རེ་འཁྲིགས་ཡ། ང་འདྲ་ནི་རྡོ་རྗེ་གཡུ་སྒྲོན་རེ་མ་ཡ། རྣལ་འབྱོར་ནི་ཀུན་གྱི་ཕོ་ཉ་རེ་ཡིན་ཡ། གླུ་གོ་ནི་རྣ་བའི་བདུད་རྩི་རེ་ལ་ཡ། མ་གོ་ནི་གླུ་ལ་འགྲེལ་བ་རེ་མེད་ཡ། ད་ང་ཚོ་དུ་བུ་སྙན་ངག་གྲོང་ཚོ་འདྲ་ཡིན་ན་ད་གྲོང་མི་ཚང་མ་གི་སྒྲུང་ལེན་ཞིག་རེད་ལེ། དེ་ད་སྔོན་འགྲོ་གི་ཆ་རྐྱེན་རེད་ཨ། དེ་ན་ད་ཁྱེད་རང་འདྲ་ཡིན་ན་ང་ཚོ་དུ་བུ་གྲོང་གི་ད་སྒྲུང་པ་གི་འགན་ཁུར་པ་རེད་ལེ། རེད། ཁྱེད་རང་གིས་ད་གེ་སར་རིག་གནས་སྐོར་ནས་ཤེས་བྱ་གང་འདྲ་ཅིག་བསྒྲུབས་ཡོད། ད་ང་སྔ་ཕྱི་སུ་ཡོད་མཁན་ན་ཞ་ཡི་ཆུང་ཆུང་འདི་གང་རྫི་བས་སོང་དུ་མིན་ན་སྒྲུང་ཡིག་ཟུར་མ་འདི་སོང་ནི་ར། རེད་རེད་རེད། དེ་གི་དེའི་ངོ་དེ་དེ་ད་ཅིག་ཞིག་གི་ཡ་མཚན་ཡག་ནང་ཤར་གི། རེད་རེད་རེད། ཕྱིར་ན་ང་ཅིག་སྒྲུང་བ་བཞིན་འདྲ་དུ་མི་མེད་གི། ད་སྒྲུང་བློ་བླངས་གི་དེ་གི་ངས་གང་སོང་ན་ཅིག་སྒྲུང་ག་ལ་གི་ལི་བཤད་དགོས་ན་བཤད་ད་བ་གི། རེད། ཕྱིར་ན་ང་སྐད་དེ་དཔའ་ཟི་མེད་མ་གི། སྒྲུང་བཤད་བཏང་དགོས་ན་བ་གི། རེད་རེད། དུ་མི་ཟིན་དེ་སྒྲུང་གི་ནང་དེ་སོང་དུས་ད་ཚང་མི་གཅིག་གི་འཆམ་འཆམ་གཉིས་གི་འཆམ་འཆམ་ཟི་དེ་ངས་བཤད་ཟི་གི། ད་སྒྲུང་འཆམ་ཟི་ད་ཅིག་དར་སྤེལ་རེ་དགོས་གི། དུ་མི་འདྲ་ཟི་ངས་བཤད་ཟི་གི་ཤར་འདུག་ག། འཆམ་རྒྱུ་ཨེ་ཡིན། ཨོ་ཡ་འཆམ་རྒྱུ་འཆམ། ད་དུ་མི་ཟིག་གི་གོ་སྐབས་ད་ཡར་ཟིག་ག་མ་ཡོད་ད། ད་དུ་བཞེས་ཟ་ཤ་རེ་འདུག་འདུག་ག། ད་གི་ངས་ཅིག་གི་ཨ་ཁུ་ཟིག་ག་དུ་གི་ནམ་མཁའ་བླ་མ་ནམ་མཁའ་ཆོས་ཀྱི་རྡོ་རྗེ་ཟེར་གྱི་ཙམ་རེད། ད་འདི་ཤ་ཉེ་རེད་མོ། དེ་ཡ་ད་ནི་ཆོས་ཚོགས་ཟིན་ཚོགས་ནི་རེད། དེ་ཆོས་ཚོགས་དེ་སྟེང་ནི་ད་གི་ཡིན་ན་མིན་ན་རྣམ་ཐར་ཟིན་འཆམ་དགོས་གི། ད་དུར་བུ་སྡེ་བ་དར་ང་རྣམ་ཐར་མེད་གི། ད་གི་དུ་མི་ཟིག་ཟིག་ངས་ཅིག་འཆམ་འཆམ་ནི་རེད་མོ། རེད་རེད་རེད། འཆམ་འཆམ་དེ་ད་ཅིག་རྟེན་འབྲེལ་འདྲ་ཟིག་གི་ཡིན་ན་མིན་ན་ཁྱོད་རྒྱ་རྩ་འཆམ་དགོས་གི་ཟིག་ད་གི་ང་འབུ་ནི་རེད། ད་གི་ངས་རྒྱ་རྩ་འཆམ་རེད། ཡ་ཡ་ཡ་ཡ། ད་གི་ཆོས་ཚོགས་དུ་ཅི་སོང་དུ་མེད་དུས་ད་རྟེན་འབྲེལ་གི་ཁྱོད་གི་མགོ་མ་རེད། ད་གི་ད་དུ་བར་དུ་ནི་ཁྱེད་རང་འཆམ་འཆམ་བཏང་ནི་རེད་མོ། རེད། ད་རེད། ཕྱིན་ཆད་མ་འོངས་ན་ཁྱོད་ད་གི་མྱི་རེད་འདུག་གི། ད་གི་འཆམ་ཟིག་འཆམ་བ་ན་ད་ད་གི་ཁྱོད་ཡིན་ཟིག་ད་ང་དུ་མོ་ཟིག་བཤད་བཏང་། རེད་རེད། ད་གི་མ་ར་སོང་བའི་ངའི་མྱི་ཆི་ག་ངི་འགྲོ་གི་ནང་གི་ཡང་ཉེ་རང་ཟིག་མི་འདི་ཡོད་ནི་མ་རེད། ཨོ་རེད། ད་ཆི་ག་ཁེར་གཉིས་རེ་འུ་ཆ་རང་འུ་ཆི་འཆམ་འཆམ་དགོས་གི་ཟིག་ད་གི་འཆམ་ཟིག་གི་འགོ་བཙུགས་ནི་རེད། ཨོ་རེད་རེད་རེད། ད་གི་ད་སྐབས། ཡིན་གཅིག་མིན་གཅིག་ཉེ་རང་ཡིན་དགོས་ནི་ཨེ་རེད། ཡིན་ན་མིན་ན་ཉེ་རང་དགོས་འདྲ་སྡེ་བ། དེ་རྒྱུ་མཚན་ཅི་ཡིན་ན། ཉེ་རང་མིན་ནི་ཟིག་ག་ད་ངས་ཆ་མི་ཉན་ནི་ཟིག་ཤོག་ཡོང་གི་ས་ར་ཐོན་འོང་ནི་ད་དུ་མོ་ཟིག་ཁ་ཤས་ཐོང་ད་ཁྱོད་སྒྲུང་ཤོད་ཟིག་ན་སྒྲུང་བཤད་ཤེས་ནི་མ་རེད། ཨོ་རེད་རེད་རེད། ད་ཉན་འཇོག་ག་ནི་རེད། ངས་ཆི་གི་སྒྲུང་བཤད་དུས་དེ་བག་ཆགས་དུ་བཞག་བཏང་རེད། ཉན་འཇོག་ག་ནི་རེད་མི་དེའི་སྒྲུང་བཤད་ཤེས་ནི་མ་རེད། ཨོ་ཡིན་ན་མིན་ན་ད་ཉེ་རང་ཡིན་དགོས་ནི་རེད། ཡིན་ན་མིན་ན། ཤ་ཁྲག་གི་འབྲེལ་བ་ཡོད་དགོས་ར། ཤ་ཁྲག་གི་འབྲེལ་བ་ཡོད་དུས་གི་ནི་སྒྲུང་བཤད་མི་ཤེས་ནི་ཟིག་ད་ད་གི་ཡང་ཆི་ཟིག་རེད། ཆུང་ཆུང་བ་ཅིག་ནང་འཆམ་འཆམ་མི་ཤེས་ནི་ཟིག་དུ་མོ་ཟིག་ཅང་ཡོད་ནི་མ་རེད། ཡ་ཡ་ཡ་ཡ། ད་དུ་མོ་ཁྱེད་རང་ད་གི་ད་2700་གི་དུ་མོ་ཟིག་འགྱུར་གོ། ད་དུ་མོ་ཟིག་གི་རང་རྐང་ད་འཆམ་འདི་འགོ་བཙུགས་འོང་ནི་རེད། ཡ་ཡ་ཡ། ད་གི་ད་རྣམ་ཐར་འཆམ་ནི་ད་གི་ཅིག་གི་གེ་སར་གི་ལོ་རྒྱུས་ད་རྟ་རྒྱུག་ནོར་ཆ་བདུན་འདྲ་འདྲ་ཅིག་དུ་མོ་ཏག་ཏག་ངས་ཅིག་འཆམ་ནི་རེད། འཛམ་གླིང་སྤྱིར་བཏང་འདྲ་འདྲ་རེད། རེད་རེད་རེད། ཁྱེད་དུ་རྣམ་ཐར་ཚོགས་པ་ཅིག་བཙུགས་ཡོད་ལ་ཨེ་རེད་དོ། རེད། ངས་ཅན་ཚོགས་པ་དུ་མོ་ཡོད་ནི་རེད། ད་ཆེ་རེད། ཨོ། ད་གི་འཆམ་འཆམ་མི་དར་ང་དུ་མོ་ཆི་ཟིག་གི་འགྲོ་ངས་ཅིག་འོད་སྡེར་དུ་མོ་གསུམ་བཞི་ཟིག་བཏང་། ཡ་ཡ་ཡ། ད་གི་རྟ་ཐོག་གེ་སར་ཚོགས་པ་ཡིན་ན་ད་ངས་ཅིག་ཚོགས་པའི་མྱིང་དུ་མོ་ཟིག་རེད། ཨོ་གེ་སར་རྟ་འཆམ་ཆེན་པོ་རེད། གེ་སར་རྟ་འཆམ་ཆེན་པོ་རེད་མོ། ཨོ་དུ་མོ་དར་ང་ངས་ཅིག་འོད་སྡེར་ཅིག་མང་ང་ཟིག་གི་ད་འདྲི་ད། ཡ་ཡ། ཡང་ཐག་རིང་ང་སོང་ཧད་ངར་ཅིག་གི་དབྱར་ས་དགུན་ས་སོང་ཧད་དུ་མོའི་འོད་སྡེར་མང་ང་ཧད་ནི་རེད། ཚོགས་པ་ནང་མི་ཆི་མོ་ཟིག་ཡོད། ཚོགས་པ་ནང་ང་མི་ད་ཚང་མ་ནམ་ཡིན་ན་འཆམ་འདི་ཚང་མ་འདི་དགོས་ན་ཡང་ཅིག་ཁོམ་མི་ཁོམ་གི་ད། རེད་རེད། ཅིག་འབྲོག་ནང་ནང་ཏག་ཏག་འདྲ། རེད། ད་གི་དུ་མོ་ཏག་ཏག་འདྲ། ད་གི་ཕྱི་ཆབ་གི་ཡང་ཅིག་ལོ་ཉུང་འདྲ་ཆ་ག་སློབ་གྲྭ་གི་ནང་ནང་ནས་དུ་མོ་ཡིན་ནོ། ཨོ་འདི་མི་ཐུབ་གི་མི་འདི་ཐུབ་འཇོག་མཁན་ན་ཚོགས་པའི་ནང་མྱི་50་ནང་ཟིག་ཡོད། ཨོ། ཚང་མ་འདི་དང་ན། ཞི་ལི་ཞི་མོ་ཚང་མ་ཡོད་རྒྱུ་རེད། ཞི་ལི་ཞི་མོ་ཚང་མ་ཡོད། ཡ་ཡ་ཡ། དེ་ན་ང་ཚོ་དེ་རིང་ད་དུ་བུ་གྲོང་ཚོ་ནས་སོང་ནས་ཡོད་ཀ། ད་ང་ཚོ་གྲོང་མི་ཆ་ཞིག་གི་སྒྲུང་ལེན་རྒྱུ་ད་དཔའ་ལེན་ཡོད། ཡིན་ན་ཡང་ད་ཁྱེད་རང་གིས་ང་ཚོ་གི་སྒྲུང་ལེན་རྒྱུ་དེ་ང་ཚོ་གོ་མ་མྱོང་། དེ་ན་ཁྱེད་རང་ང་ཚོ་ལ་སྒྲུང་ཐུང་ཐུང་ཅིག་ལེན་ན་ཆོག་གི་ཨེ་རེད། དེ་ན་ངས་རྒྱ་རྩིས་སྦྱོང་ཟིག་གི་ཐུང་ཐུང་ཟིག་ལེན་ན། ཡ་ཡ་ཡ། ཁོ་རེ་ལ་ལ་ལ་མོ་ཧ་ལ་རེ་མ་ཐ་ལ་ལ་མོ་ཐ་ལ་ལེ་ན་ཡ། ཁོ་རེ་ལྷ་དཀོན་མཆོག་གསུམ་ལ་གསོལ་བ་འདེབས། གླིང་དཀར་པོ་བསྟན་པ་དར་བར་ཤོག་ཡ། ཁོ་རེ་ས་འདི་དང་ས་ངོ་མ་ཤེས་ན། ས་མ་ཡར་མཐོང་བ་ཀུན་སྨོན་རེད་ཡ། ཁོ་རེ་བུ་ང་དང་ང་ངོ་མ་ཤེས་ན། མ་རི་མོ་བཞི་ཡི་འདི་མདོ་ནས་ཡ། ཁོ་རེ་མཁར་མི་འགྱུར་ངུར་གྱི་ཁྲོ་རྫོང་ནས། གདོང་མི་འགྱུར་རྒྱ་ཚ་ཞལ་དཀར་ཡིན་ཡ། ཁོ་རེ་གླིང་གེ་སར་རྒྱལ་པོའི་ཕུ་བོ་ཡིན། ཤར་སྒོ་ནི་སྲུང་བའི་མི་དཔོན་ཡིན་ཡ། ཁོ་རེ་རྟ་ལ་ནི་རྒྱབ་ཤ་སོག་དཀར་ཟེར། མཚོན་ལ་ནི་ཡ་ཟི་སྐམ་ཕྲན་ཟེར་ཡ། ཁོ་རེ་རྒྱ་མི་ཆེན་རྒྱལ་པོའི་ཚ་བོ་ཡིན། ཡིན་གྱི་ནི་ཨ་ཕོ་དེ་འདྲ་ཡིན་ཡ། ད་དུང་ཟེར། རེད་རེད་རེད། ད་ལྟ་ལ་དེ་ང་ཚོ་གི་ད་ལག་པ་གི་སྟོན་སྟངས་ཡིན་ན་འདྲ། ངོ་གི་ཉམས་འགྱུར་འདྲ་ཁུར་རྒྱུ་ཡོད་ཨ་རེད། ཡོད་ནི་རེད། ག་འདྲ་བཟོ་རེད། དཔེར་ན། ད་ག་འདྲ་ཟིག་འཆམ་རེད། ལྗོངས་ངེད་ཅག་གི་འཆམ་འཆམ་པོ་ད་འཆམ་མེད་ན་ཆི་མེད་ན་དེ་མོ་ཟིག་ད་ཅིག་བྱས་ན་ལང་ངི་ཚུགས་ཀ་ཧ་དེ་དུ་མེད་ནི་རེད་མོ། རེད་རེད་རེད། ད་ཅིག་ས་ཟིག་འཆམ་དགོས་ན་ཡར་གནམ་ནང་ལྟ་ཤོར་ནི་འདྲ་འདྲ། རེད་རེད། ཅིག་ཐལ་མོ་སྦྱར་ཁོ་ནི་འདྲ་འདྲ། ཨོ་རེད། ད་ཅིག་ས་གི་ལོ་རྒྱུས་བཤད་ཁོ་ན་དེ་མོ་འདྲ་ཟིག་ཅིག་སྡེ་བ་སྡེ་བ་ཆི་ཟིག་རེད་ཟེར་ན་ཡང་འདི་ནས་གོ་བརྡ་སྤྲད་ཁོ་ནི་དེ་མོ་ཟེར་ནི་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། དེ་ཡང་རྨ་ཆུའི་གངས་འདབས་ཀྱི་གངས་རིའི་ཡུལ་ཚོའི་བུད་མེད་རྣམས་ཀྱིས་དཀའ་བ་ཁྱད་དུ་བསད་ནས་ནོར་ནག་གི་ཁལ་འཁལ་བ་མ་ཟད། ཁོང་ཚོས་ནོར་ཁལ་བསྐོར་ནས་ལག་ཤེས་ཐོན་རྫས་མང་པོ་ཞིག་བཟོས་འདུག་སྒྲོལ་མ་སྐྱིད་ནི་ནོར་ཁལ་བཟོ་རྩལ་གྱི་རྒྱུན་འཛིན་པ་དང་མཉམ་ལས་ཁང་གི་སྣེ་ཁྲིད་པ་རེད། མོ་ཡིས་བཟོ་རྩལ་རྒྱུན་འཛིན་བྱས་པ་མ་ཟད། མིག་སྔར་མི་མང་པོ་ཕྱུག་འགྱུར་གྱི་ལམ་ལ་ཁྲིད་བཞིན་ཡོད། དེ་ཡང་དེ་རིང་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་སྒྲོལ་མ་སྐྱིད་ལགས་ལ་རྒྱུས་ལོན་ཞིག་བྱེད། ཡ་སྒྲོལ་མ་སྐྱིད། ཨོ་ཡ། དེ་ནས་དཀའ་ལས་ཁག་ཤོས་ཨེ་ཡོད། མེད་གི་ཤོས་མེད་གི། ད་དེ་རིང་གི་ལས་ཀ་ཕལ་ཆེར་ཟིག་ལས་ཚར་གོ་གི། ཨོ། འདི་གཞོང་བ་རེད་ཟེར། ཨ་རེད། འདི་མཉམ་གཞོང་བ་ཟེར་ནི་རེད། ཨོ་གཞོང་བ་ཨ་ཡིན། ཨ་རེད། དེ་ན་འདི་འཇམ་པོ་འཇམ་པོ་ཟིག་རེད། རྒྱུ་ཆ་ཆི་ཡིན་རྒྱུ་རེད། རྒྱུ་ཆ་ནོར་ནག་གི་ཁུ་ལུ་རེད། ཁུ་ལུ་ཨ་ཡིན། འདི་ཨ་རེད་དོ། ཨ་རེད། འདི་ནོར་གི་ཁུ་ལུ་རེད། འདི་ཁུ་ལུ་ཨ་ཡིན། ད་འདི་འཇམ། འདི་ནོར་གི་གང་ན་ཡིན་ན་ཆོག་ནི་རེད་པ། ཆོག་ནི་མ་རེད། ད་རྒྱབ་ན་འོ་ནོ་ར་སྐེ་ན་འོ་ནོ་མིན་ནི་ནོར་གི་ལས་ཐོག་པ་ཚང་མ་མི་ཉན་གི། ཨོ་མདོག་མི་འདྲ་འདྲ་ཡོད་ཟེར། ནག་པོ་རེད་མོ། ཨོ་རེད། ད་གི་ད་ཁུ་ལུ་འདི་འུ་ཟོ་གཞུང་གི་འུ་ཟོ་ས་གི་ནོར་གི་རྒྱབ་ན་ཁུ་ལུ་འདི་མདོག་ལྔ་ཡོད་གི་མོ། ཨོ། ཁུ་ལུ་ད་དཀར་དཀར་རེད། ཁུ་ལུ་སྔོན་པོ། ཁུ་ལུ་ནག་པོ། ཁུ་ལུ་སྐྱ་སྐྱ། ཁུ་ལུ་ཁམ་ཁམ་དེ་ཡོད་གི་མོ། ཨོ་རེད། ད་དེ་ཡིན་ན་འུ་ཟོ་གཞོང་བ་འདི་འཇོག་ན་ད་ལ་ཁ་འུ་ཟོ་རྩི་འདྲ་མི་འདྲ་རྒྱག་མི་དགོས། ད་ལས་ཁུར་གི་ཁུ་ལུ་གི་མདོག་ཁ་གོ་ག་ད་ཅིག་མདོག་ཆ་བོ་ཡོང་ནི་དམ། ད་འདི་ཚོ་འདྲ་ཡིན་ན་མཐོ་རེ་འདུག་ག་དེ་ནས་འདི་འདྲ་བཟོ་ངའི་འཇམ་པོ་དེ་ཆི་འདྲ་བཟོ་ལས་དགོས་རེད། ད་འཇམ་པོ་ཡིན་ན་ད་ཀ་ཡི་ད་ལས་ད་དང་ཐོག་ད་ཁུ་ལུ་འདི་འདྲའི་ད་ལས་ཐབས་ཅ་ལས་ད་གི་ད་ཀ་ཡི་ཆུ་ད་ཡི་ད་ཀ་ཡོད་ནང་ནི་རེད། ཨོ་ཆུ་བླུག་དགོས་ནི་རེད། ཨ་དགོས་ནི་རེད། ཆི་རེད། ཆུ་བླུག་དགོས་རྒྱུ་རྒྱུ་མཚན་ཅི་ཡིན་ན། ཆུ་བླུག་དགོས་རྒྱུ་དེ་ད་འུ་ཟོ་ཅིག་བྱང་དཀར་ཆུ་བླངས་རེད་ཟེར་གི་མོ། ད་ཆུ་ཁ་གི་ཧ་ར་ཁུར་གི་འཇའ་གཅིག་གུ་གི་གཙོ་བོ་ན་འགྲོ་ཆུ་ཡིན་ནི་རེད་ཡ། ཕན་ཚུན་འཇའ་དགོས་ནི་རེད། རེད་ཨ། ཆུ་བླུག་ཚར་དུས། ཆུ་བླུག་ཚར་དུས་ཚ་ཚོ་ད་ཀ་ནས་ཆུ་སྟེར་ར་ད་ཀ་ནས་གི་ལེན་དགོས་ནོ་གི་རེད། བརྒྱུད་རིམ་ཀ་ན་ཅིག་སྟེར་ར་ད། ཨོ། ཡ་ཡ་ཆི་རེད། བྲིས་དགོས་ནི་ཨ་རེད། བྲིས་དང་ངས་ད་ཧར་རྒྱུ་རེད་འདི་ཡི་ད་ལས། ཕུ་ཨ་ཡ། ཧར་རི་ད་ལས་ད་དང་གཅིག་གཉིས་ཟིག་སུ་དགོས་ནི་མིན་ནི། ཨོ་ཅི་ཙམ་ཕུ་གི་རེད། ད་འདི་མོ་ཟིག་ན་ཕལ་ཆེར་ ཁྲི་ཟིག་ར་5000་དེ་མོ་ཟིག་ཧུར་ནོ་གི་འཕྲོ་ནས་ད་ད་གཟོད་གན་གི་རི་མོ་ག་འབྲི་ཐུབ་གི་མོ། ཨོ་ལེ། རི་མོ་ག་བྲིས་ཚར་ནོ་འཕྲོ་ནས་ཡང་འོར་གི་ཁྲི་ཟིག་ར་5000་དེ་མོ་ཟིག་ཧུར་བཏང་ན་ད་འདི་མོ་ཟིག་ལོག་ད་གི། ད་ནངས་རེ་དུས་ཚོད་8་གི་ལ་ཁ་ནས་ཕྱི་དྲོ་དུས་ཚོད་6་བར་དུ་གཅིག་འཚག་གི་མོ། ད་གི་ཕྱི་ཉིན་ཡང་ཁིར་གི་ལ་ཁ་ད་རི་མོ་འདི་འབྲི་རྒྱུ་ར་གཉིས་ཀ་ཡིན་ན་ཉི་མ་གཉིས་དེ་མོ་ཟིག་འགོར་རྒྱུ། ཨོ། འདི་ཡོད་ཅི་རེད་རི་མོ། འདི་མེ་ཏོག་རེད། ད་ང་ཚོ་ས་ན་ཡོད་ནོ་ལུ་གུའི་མེ་ཏོག་ཟེར་གོ་ནོ་གི་ན། ལུ་གུའི་མེ་ཏོག་ཟེར་མེ་ཏོག་ཆུང་ཆུང་ཟིག་ནོ་མོ། ཨོ་རེད། ད་དེའི་གཟུགས་རིས་རེད། ད་འདི་མེ་ཏོག་འདི་དཔྱིད་ཀྱི་ཐོག་མ་ད་ང་ཚོ་མཐོ་སྒང་ས་ཆ་ནས་སྐྱེས་ནོ་མེ་ཏོག་གི་ཐོག་མ་རེད་མོ། འདི་འདྲ་ཅིག་ལས་ན་ཆི་ཟིག་དགོས་ཀྱི་རེད་དུས་ཚོད། དུས་ཚོད་ད་འདི་བྱུང་བ་ཆེ་ཟིག་ལས་རི་མོ་འཚག་ན་ཕལ་ཆེར་ཉི་མ་གསུམ་དེ་མོ་ཟིག་དགོས། ཉི་མ་གསུམ། མགྱོགས་ན་ཉི་མ་གཉིས་ར་སྔ་དྲོ་དེ་མོ་ཟིག་མགྱོགས་དགོས། ཨོ། ད་ཆུང་ན་སྲ་མོ་ཟིག་ཉིན་ཚིག་གམ་ཉག་གཅིག་གི་འདི་མོ་ཟིག་གི་སྔ་དྲོ་གཅིག་ར་ཕྱི་དྲོ་གཅིག་བཞག་བཞག་གོ་མོ། ད་ལ་ཁ་རི་མོ་ར་དེ་མེད་གི་ཡིན་རྒྱུ་བྱ་མགོ་རེད་མོ་ག་ཡིན་རྒྱུ་ཚིག་ཨོ། འདི་འདྲ་ཆ་མཚུངས་ཅིག་ལས་ན་མི་གླ་ག་ཚད་དགོས་ཀྱི་རེད། མི་མགོ་ག་ཚད་དགོས་ཀྱི་རེད། ཨོ་མྱི་ཟིག་ནི་མྱི་གཅིག་གིས་ཆོག་མྱི་གཅིག་གི། རང་གི་བཞག་ཡི་རང་གི་བརྩེགས་ཡི་ཆི་ཟིག་ན་བ་ནི་ང་ཆོ་ནང་གི་མྱི་ཚང་མ་འོ་ཁུར་གི་ད་གང་ནས་ཡིན་ན་ཁུར་ཟོ་ག་ཨོ་རེད། མགོ་ནས་ང་མ་ཁུར་གི་དང་མ་བྱུང་བ་བཞག་ཚར་རི་ད་གི་འོར་གི་མེ་ཏོག་བརྩེགས་བཏང་ངི་ད་གི་འོར་གི་ཡང་བཞག་བཏང་ངི་ཚང་མ་མྱི་གཅིག་གི་བ་ནི། ཨོ་རེད། རེད། ད་རེས་ང་གཉིས་ལྟ་རྒྱུ་གི་ཐོན་རྫས་མ་ཡིན་པ་ཁྱོད་རང་ལ་ད་རེས་ཐོན་རྫས་མང་པོ་ཡོད་ཟེར་ལེ། ད་འདི་ཆོ་ཚང་མ་ངི་ཆོ་གི་འདི་ནི་རེད། འདི་ཅི་རེད། ད་གློག་ཀླད་བསྡུ་ས་གི་ཁུག་མ་རེད། ཁུག་མ་ཨ་ཡེ། ད་གློག་ཀླད་བསྡུ་ས་གི་ཁུག་མ་ཡིན་ན་རྩིས་འཁོར་འདི་སྣ་ཁ་ཆེ་བོ་ཡོད་གོ་མོ། མྱི་གི་དགའ་ཕྱོགས་ལྟར་ད་འདི་རེད། ཨོ་འདི་ཆུང་ཆུང་བཞག་ས། ཆོག་ནི་ཨང་དེ་མོ་ཡང་འདི་ཡོད་རེད། རེད་རེད། འདི་ལག་ཤུབས་རེད་གི་ལེ། རེད་ལག་ཤུབས་རེད། ཨོ་ད་འདི་ཡི་ཁུ་ལུ་ད་མ་ཡིན་འདི་ཡང་གྲོ་མོ་དྲོ་རྒྱུ་རེད་ལེ་ཁོ། དྲོ་ནི་ལ་ཁ་ད་ཐོན་རྫས་ཡང་གི་ལྷད་མེད་ནོ་ག་ཨོ་རེད་གཙང་མ་རེད། འདི་ཅི་རེད། འདི་ང་ཆོ་འདི་ཀ་ཁ་ག་ང་ཅན་གོ་འདི་ལས་གཅིག་གོ་རེད། ཨོ་འདི་ཨེ་ཡ། ཡ་རེད། ད་འདི་ད་སོ་མ་ང་ཆོ་ཤུ་བཤད་ནོ་ཁུ་ལུ་གི་མདོག་གི་ད་རུང་ཅིག་མི་འདང་གི་མོ། ཨོ་རེད། དབྱར་ཐོན་འགྲོ་གོ་ད་སོག་གི་རྒྱབ་ནས་ཁུ་ལུ་མི་ལེན་གི། དེ་རྐྱེན་གི་ད་འདི་མོ་ཟིག་སྣ་ཁ་གཉིས་མིན་མེད་གི། ད་ང་ཆོ་འདི་འདི་འཇོག་ལ་ཁ་འཇོག་འཇོག་གི་ན་སྡེར་མ་གི་ཁ་འཇོག་འཇོག་དེ་ར་རྒྱ་ཕུར་བྱ་འཇོག་འཇོག་དེ་མོ་རེད། དགུན་ཁ་ལ་ང་ཚོ་གི་ཁུ་ལུ་དེ་མི་ལེན་ལ་ཨེ་རེད། ལེན་ནི་མ་ད་ནམ་ཚ་འཁྱག་རེད། ཁུ་ལུ་བླངས་བཏང་ན་ཡང་སོག་ཤི་རྒྱུ་ཉེན་ཁ་ཆེ་གི་ནི་རེད། ཨོ་རེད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 ། ཏག་ཏག་རེད། ད་ཁྱོད་རང་གིས་ད་ང་ཚོ་གི་སྲོལ་རྒྱུན་གི་འདི་འདྲ་ཁུ་ལུ་བཞག་རྒྱུ་མ་ཡིན་པ། ད་འདི་འདྲ་གི་གསར་བཟོ་གི་སྐབས་དེ་དུས་གི་འདུན་པ་ཟེར་ན་འདྲ་བསམ་ཚུལ་འདྲ་དེ་ཅི་འདྲ་བཟོ་བྱས་བྱུང་། ད་དང་ཐོག་རང་གི་ད་མཉམ་འབྲེལ་ཚོང་སྡེ་འདི་འཛུགས་གོ་དུས་ཚ་ཚོ་ནས་བུ་ལི་ད་རང་གི་ལྟ་བུ་གི་ད་ཅིག་ཐོན་ཁུངས་མེད་ནོ་གི་ན། རེད་རེད། དེ་མོ་གི་བ་གི་བྱུང་བ་གི་ན། འདི་ཅན་གོ་བཞག་ནི་རེད་མོ། རེད་རེད་རེད། འདི་བཞག་ན་ད་ཐི་གུ་ལས་ནི་རེད་མོ། ཨོ་རེད། དེ་ན་ད་ཐི་གུ་ལས་རྒྱུ་ར་འདི་ཅན་གོ་འུ་ཟོ་བོད་གི་ནང་ཁུལ་ནས་མ་གཏོགས་ད་ཕྱིར་ཚོང་ཡེ་མི་ཐུབ་གི་མོ། རེད་རེད། བོད་གི་ནང་ནས་ར་ད་བོད་གི་ར་བརྒྱ་ཆའི་ཚ་བ་ཟིག་མ་གཏོགས་མང་ང་བོ་མི་དགོས་གི། གྲོང་ཁྱེར་ནང་ནོ་དེ་མི་དགོས་གི་མོ། ད་གྲོང་ཁྱེར་ནང་ནོ་དེ་སོག་ག་མེད་གི། ཐི་གུ་འདི་ནམ་ན་སོག་གི་ལ་ཁ་དགོས་གི་མོ། རེད་རེད་རེད། ཡིན་རྒྱུ་ད་ཐོན་རྫས་འགའ་ཟིག་ན་ར་ཕྱིར་ཚོང་ཡེ་མི་ཐུབ་གི། དེ་རྐྱེན་གི་ད་ཅིག་གསར་བཟོ་འདྲ་འདྲ་ཡིས་ད་འཛམ་གླིང་གི་མྱི་ཀུན་པོ་གི་གོ་དང་ཆོག་ནི་ཟིག་རེད་རེད། ད་ཅིག་རང་གི་ས་གནས་གི་ཐོན་རྫས་འདི་ཡ་ར་ཅིག་ཨེ་འཇོ་འདོད་རྒྱུ་གི་ཆེད་དྲ་རང་གི་མཉམ་འབྲེལ་ཚོང་སྡེ་གི་མི་སྣ་རིགས་ཀྱིས་ད་ཅིག་ཚོང་འདི་ཡ་ར་ཅིག་ཨེ་འཇོ་འདོད་རྒྱུ་གི་ཆེད་ལ་ད་ཅིག་འདི་མོ་ཟིག་ང་ཆོ་གི་གསར་གཏོད་ཡིས་ད་ཁུ་ལུ་འདི་ལ་ཁ་ནས་ད་མང་བ་ཅིག་ཨ་བ་ཟིག་གོ་ནི་འདི་མོ་ཟིག་རེད། ཅིག་ཡར་མར་ར་ད་ལྟ་སྐོར་ར་སོང་ན་ཡང་ཅིག་གི་ཅིག་ལས་ཡོད་ནོ་འདི་མོ་དེ་ལྟས་ར་ལས་གསར་གཏོད་ཡིན་འདི་མོ་ར་ཡོད། རེད་རེད་རེད། ཁྱོད་རང་གིས་ས་ཆ་གཞན་པ་ལ་ད་ལྟ་སྐོར་འདྲ་འགྲོ་ནི་ར་སློབ་སྦྱོང་བྱས་དེ་ནས་ཚུར་འོང་ཚར་དུས་ང་ཚོ་གི་སྡེ་བ་ཚོ་གི་མི་ལ་བསླབ་དགོས་རྒྱུ་ཨེ་རེད་དོ། དགོས་ནི་རེད། ད་ཅིག་ད་མི་ཤེས་གི་ཆུང་ཆུང་རིགས། ཨོ་རེད། ཆེ་རིགས་ཀྱིས་ད་ཁར་གི་རྨང་གཞི་ལ་འགྲོ་ཡོད་ནོ་ཁོ་གི་གཤིས་ཀ་ཟ་གི། དེ་ན་ད་ད་ཅིག་མ་ཁ་འདི་ནང་གི་བུད་མེད་གྲལ་དེར་ག་ཡིན་ན་ཁིར་ཆོ་ཅིག་ལག་བདེ་ར། ཨོ་ལེ། ད་གི་ད་འདི་མེ་ཏོག་བཙག་རྒྱུ་ར་རི་མོ་བཙག་རྒྱུ་ད་བྱུང་བ་འཇོག་རྒྱུ་འདི་མོ་གི་ཕྱོགས་ཀ་ད་ཅིག་ད་རུང་འདི་ཚང་མ་གི་ཧྲ་གི་ཅན་གོ་ཡི་ད་འབད་པ་ཡེ་གོ་ནོ་ཞིག་མང་གི། རེད། ད་ལྟ་མི་མང་པོ་འདྲ་འདུག་ཡ། ཁྱོད་ཚོ་གི་དེ་མཉམ་ལས་ཁང་ཨེ་རེད་དང་ཅི་འདྲ་རེད། རེད། ང་ད་མང་ཚོགས་སྤྱི་གི་ཚོང་གཉེར་གཅིག་ག་འབད་པ་ཡེ་གོ་ནོ་འདི་མོ་ཟིག་རེད། ཨོ་རེད་རེད་རེད། དེ་ན་ད་ལྟ་ང་ཚོ་གི་ཚོང་འགྲིམ་མི་འགྲིམ་དེ་ཅི་འདྲ་ཞིག་རེད། ཚོང་འགྲིམ་མི་འགྲིམ་ད་ང་ཆོ་གི་ཁུ་ལུ་གི་ཕྱོགས་ནས་ན་ད་ད་ལོ་གསར་གི་ད་ཧ་ར་ཚོང་ར་ཅམ་གོ་ནས་ཀ་ད་མགོ་ལོག་ཁུལ་ཐོག་ནས་ད་རྒྱལ་སྤྱི་གི་ཅིག་ཚོང་རྟགས་ཟིག་ག་ཚོང་ཁང་ཟིག་ག་ཅིག་དཔའ་ལེན་ཟེར་གྱི་འདུག་གི་ན། རེད་རེད་རེད། དེ་མོ་གི་ཚོང་ཁང་ཟིག་ཕུད་གོ་ནི་རེད་མོ། ཨོ་རེད། དེའི་ནང་ང་ད་འུ་ཟོ་མགོ་ལོག་གི་ས་གདན་འདྲ་དེ་མོ་འཇོག་གོ་ནོ་ནང་ང་ད་ང་ཆོ་གི་ཁུ་ལུ་གི་ལས་ནོ་གི་ད་འདི་མོ་ལག་ཤུབས་ཅན་གོ་ད་འདི་ཁུག་མ་ཅན་གོ་འདི་མོ་གི་སྐོར་ཁོང་ཆོ་གི་ཧ་ར་ཁོ་རེ་ཚོང་འདྲེན་ཡེ་སྐོར་གི་དེ་རུ་གོ་ད་ང་ཆོ་གི་ད་སྔ་ཕྱིར་ཚོང་ཡེ་མ་མྱོང་། ཨོ་རེད་རེད་རེད། ད་མ་འོངས་པ་ན་ད་ཕྱིར་ཚོང་ཡིན་རྒྱུ་ར། ད་ང་ཆོ་གི་ར་མ་འོངས་པ་ན་ད། དེ་ལ་ཁ་ད་6་གི་ཚེས་པ་2་གི་ཉིན་ཀར་ང་ཆོ་ཞིང་ཆེན་གི་རྒྱལ་སྤྱིའི་ས་གདན་འགྲན་བསྡུར་ཟེར་གོ་དེ་ཞིག་གོ་མོ། ཨོ་རྒྱལ་ཁབ་30་ཐམ་པ་ཡོད་ནི་རེད། དེའི་ནང་ན་མཉམ་འབྲེལ་ཚོང་སྡེ་300་ར་ཅིག་གོ་གི། རེད་རེད། དེའི་ནང་ཡང་ང་ཆོ་ཞུགས་གི་ཡོད། ཨོ་རེད། དེ་ཡིན་ན་ད་སྐབས་དེ་དང་བསྟུན་ནས་ང་ཆོ་གི་ཡང་ཧར་སི་ར་ཅིག་ཚོང་འབྲེལ་ཅིག་ཡེད་ཐུབ་པ་དེ་མོ་གི་བསམ་ཚུལ་ཡོད། དེ་ན་ད་ཁྱོད་ཚང་གི་འདི་མཉམ་ལས་ཁང་ཡིན་ན་འདྲ་ཐོན་རྫས་ཡིན་ན་འདྲ་ང་ཚོ་གི་ད་རྒྱལ་ཕྱི་ནང་ལ་ཁྱབ་རྒྱུ་གི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན་གོ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཡ་ཡ་ཡ། གཉེར་བ་རྡོ་རྗེ་དེ་ཧེ་མཚུངས་ཀྱི་དཔེ་ནས་རིམ་པ་རྡོ་རྗེ་དེ་དག་ལོ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། ཨ་མྱེས་རྨ་ཆེན་ནི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་ཆེན་རྫོང་གི་ནུབ་བྱང་རྒྱུད་དུ་ཆགས་ཡོད། བོད་བརྒྱུད་ནང་བསྟན་གྱི་གནས་རི་ཆེན་པོ་བཞིའི་ཡ་གྱལ་ཡིན་ལ། དད་ལྡན་བོད་མི་རྣམས་ཀྱིས་གེ་སར་རྒྱལ་པོའི་བླ་རི་ཡིན་པ་དང་། ཀུན་གྱིས་ཨ་མྱེས་རྨ་ཆེན་དུ་འབོད་བཞིན་ཡོད། དེ་རིང་ང་ཚོའི་ལེ་ཚན་ཁྲོད་དུ་ཡང་ཨ་མྱེས་ཤིག་ཕེབས་ཡོད། ཁོང་གི་མཚན་ལ་རྒྱ་མཚོ་མགོན་པོ་ལྷ་ཆེན་ཟེར། ཁོང་གིས་གནས་རི་འདིའི་གནས་སྐོར་གྱི་ལམ་ཕྲན་རེ་རེ་དང་དབུ་རྩེ་རེ་རེ། མཚེར་གཞི་རེ་རེ་དང་འབྲེལ་བའི་གཏམ་རྒྱུད་མང་པོ་བཤད་ཤེས་པ་རེད། ངོ་མཚར་ཆེ་བའི་ཨ་མྱེས་འདི་དང་ཨ་མྱེས་རྨ་ཆེན་ལ་ཁ་བྲལ་ཐབས་མེད་པའི་འབྲེལ་བ་ཅི་ཞིག་ཡོད་པ་རེད་ཟེར་ན། ང་ཚོས་མཉམ་དུ་རྒྱུས་ལོན་བྱེད། དེས་ན་དེ་རིང་དུས་ཚོད་ཀྱི་དབང་གིས་ཡུལ་དངོས་ནས་དེ་འདྲའི་རྒྱུས་ལོན་ཞིག་བྱེད་མ་ཐུབ་ཀྱང་། ཕྱི་ནས་ང་ཚོས་བརྙན་ཡོལ་བརྒྱུད་ལ། རྨ་རྒྱུད་དགོན་པའི་ཡུལ་སྲོལ་རིག་གནས་ཀྱི་ཆེད་མཁས་པ་རྒྱ་ཚང་མགོན་ལྷ་ལགས་ལ་བཅར་འདྲི་ཞིག་བྱས་ལ། འདིའི་སྐོར་གྱི་རིག་གནས་ཤིག་ང་ཚོས་རྒྱུས་ལོན་ཞིག་བྱེད་ཀྱི་འཇུག་རེད། དགེ་རྒན་དེ་ཡིན་ན་ད་ཉིན་འདི་དག་ག་ང་ཆོ་ཡར་སྔོན་ན་ད་ང་ཆོ་ཨ་མྱེས་རྨ་ཆེན་གི་ད་བྱང་ཕྱོགས་གི་རི་ཀར་སྟོང་ཤང་གི་ཉེ་འགྲམ་དེ་སོང་ད་དེ་ཨ་མྱེས་རྨ་ཆེན་གི་ད་ཡུལ་སྐོར་གི་འདི་ཕྱོགས་ག་ཅིག་རྒྱུས་ལོན་ཟིག་ནས། དེ་ཡིན་གྱི་ན་ད་ས་གནས་དེའི་ད་དེ་ནས་ཡུལ་སྐོར་ཡི་ད་ལི་ད་དུས་ཚོད་གི་དབང་གི་ད་དེ་སྐོར་ར་ཡིན་འཇོག་མ་ཐུབ། དེ་ཡིན་གྱི་ན་འདི་ད་ཆེད་མཁས་དཔེར་ན། ཨ་མྱེས་རྨ་ཆེན་གི་ད་དཔེ་ཆ་ཡིན་ན་ར་ཡང་དུམ་བུ་ཟིག་ཧ་ལོ་གི་སྐོར་གི་རིག་གནས་སྐོར་གི། དེ་ཡིན་གྱི་ན་ད་ཆེད་མཁས་ཡིན་འདི་ཨ་མྱེས་རྨ་ཆེན་ན་ད་ཡུལ་སྲོལ་གོམས་གཤིས་གི་རིག་གནས་འདི་ཞིག་ཆ་རྒྱུས་ཟིག་ཆེན་པོ་ཟིག་ཡོད་ནོ་གི་རྒྱུ་མཚན་ཆི་ཟིག་ཡིན་ནི་ད་དེ་ཕྱོགས་ནས་ཁ་བརྡ་ཟིག་ན། འོ་ལགས་སོ། ཨ་མྱེས་རྨ་ཆེན་འདི་བོད་སྲིད་པ་ཆགས་པའི་ལྷ་དགུ་གི་ཡ་གྱལ། ད་དེ་མོ་ཟེར་ན་འུ་ཆོ་སྲིད་པ་འདི་མ་ཆགས་གོང་བ་འདི་ཡོད་ནི་རེད། ད་སྲིད་པ་ཆགས་པའི་ལྷ་དགུ་ཟེར་གོ་གི་མོ། ཨོ་རེད་རེད། ཨོ་ཡ། དེ་རྗེ་མགུར་ལྷ་13་གི་ན་ཁུར་གྱི་ནང་ཚན། དེ་གི་དེ་བན་བོན་གཉིས་ཀྱི་སྲུང་མ། གེ་སར་རྒྱལ་པོ་གི་ན་ཁུར་གྱི་གཟུགས་ལ་རི། བོད་ཁ་བ་ཅན་གྱི་གནས་ཆེན། དེ་མོ་ཡིན་ནོ་སྟབས་ཀྱིས་འདི་ཡིན་ན་ཁུར་གྱི་གཟུགས་བོད་ཁ་བ་ཅན་གྱི་རིན་པོ་ཆེ་ལྟ་བུ་གི་ན་ཁུར་གྱི་འདི་མོ་གི་འདི་གནས་ཆེན་ཟིག་ཡིན་ནི་རེད། རེད་རེད། དེ་མོ་ཡིན་ནོ་སྟབས་ཀྱིས་རང་གི་འདི་ས་ཆ་འདི་ནས་སྐྱེ་ས་བོ་ཡང་འདི་ཡིན་ནི་རེད། ཨོ་རེད། ཨོ་ཡ། ཆུང་དུས་སྐྱེ་ས་བོ་འདི་རེད། འདི་ཡིན་ན་འདིའི་གངས་རི་འདི་གཡས་གཡོན་གཉིས་ཀ་ན་འདི་ཡིན་ན་ཁུར་གྱི་མདུན་ན་སྔ་ཕྱི་ཡིན་ན་ཁུར་གྱི་རྟ་བོ་ཤུ་མ་ཟེར་སྡེ་བ་ཟིག་ཡོད་ནི་རེད། རྟ་ཀ་ནས་ཡིན་ན་ཁུར་གྱི་དགུ་རུ་ཚོ་དྲུག་ཟེར་སྡེ་བ་ཟིག་ཡོད་ནི་རེད། ཨོ། འདི་ཡིན་ན་ཁུར་གྱི་ང་རང་གི་སྐྱེ་ས་བོ་འདི་རྟ་བོ་ཤུ་མ་གི་སྡེ་བ་རེད། དེ་ཡིན་ན་རང་གི་ཡིན་ན་ཁུར་གྱི་ཡང་སྐྱེས་ལྷ་ཡང་ཨ་མྱེས་རྨ་ཆེན་ཡིན་ནི་རེད། ཨོ་རེད། དེ་མོ་ཡིན་ནོ་སྟབས་ཀྱིས་ཡང་ས་གནས་འདི་ནས་ཆུང་ཆུང་ཡིན་དུས་རང་གི་འཚར་ལོངས་བྱུང་ནས་མི་ཚད་གི་ད་རྟ་ཀ་ནས་འདི་རྒྱལ་ཁབ་ཀྱི་ལས་བྱེད་ཡིན་དུས་ངས་ཁྱེར་འོང་ངས་ད་འདི་ནས་གངས་རི་འདི་ཡུལ་ཚོ་གི་ནང་གི་ད་འདིའི་ནང་ནས་ཡིན་ན་ཁུར་གྱི་སློབ་ཆུང་གི་དགེ་རྒན། ད་གི་ཡིན་ན་ཁུར་གྱི་ད་ཡུལ་ཚོ་གི་འགོ་གཙོ། ད་ཡུལ་འདི་གི་ད་དེ་ཡིན་ན་ཁུར་གྱི་བྱ་བ་ལས་ནས་རྒྱུ་མཚན་དེ་མོ་ཟིག་རེད། དེ་ནས་གངས་རི་ས་ཆ་འདི་ནས་ལོ་23་མ་བསྡད་བཏང་ཟིག་དེ་མོ་ཡིན་ན་ཡང་རྨ་ཆེན་གི་ཡིན་ན་ཁུར་གྱི་གཟུགས་འདི་ཁོར་ཡུག་འདི་ཚང་མ་ཡིན་ན་ཁུར་གྱི་ཞིག་གི་ཡང་ཡང་སྐོར་བསྐྱར་སྐོར་གི་རྒྱུས་ལོན་ཡེད་ཐུབ་ནས་འདི་ཞིབ་དཔྱད་ལས་ཐུབ་ནས་འདི་དེ་མོ་ཟིག་རེད། དེ་རྒྱུ་མཚན་དེའི་སྟེང་ནས་ཡང་རྟ་ཀ་ནས་དེ་འདིའི་ས་ཆ་འདི་ནས་ཡང་རྨ་ཆེན་གི་ཡིན་ན་ཁུར་གྱི་གཟུགས་འདི་སྐྱེ་དངོས་གི་སྐོར་ཡིན་ན་ཆོག་གི། འདི་དག་ཚང་མ་ར་ཡིན་ན་ཁུར་གྱི་ཞིབ་འཇུག་མང་ང་ཡེད་ད་དེང་འདི་ཡང་རང་བྱུང་གི་འདི་བོད་ཀྱི་གསོ་བ་རིག་གི་ཡིན་ན་ཁུར་གྱི་འདི་ཡིན་ན་རྗེས་འཇུག་ཟིག་གི་ལོག་ད་དེང་འུ་ཆོ་ཁུལ་བོད་སྨན་ཁང་གི་འདི་འགོ་གཙོ་གི་འགན་འདི་ཁུར་ནོ་རེད། དེ་གི་ད་དེང་ཡང་རྟ་ཀ་ནས་འཇར་པན་ར་འདི་ཀྲུང་གོ་གཉིས་ཀ་མཉམ་གཅིག་གི་ད་དེ་ཡིན་ན་ཁུར་གྱི་མཐོ་སྒང་གི་སྙིང་ནད་ཞིབ་འཇུག་བྱེད་གི་དེ་ཡིན་ན་ཁུར་གྱི་ཟླ་བ་ཁ་ཤས་འདས་སོང་ནི་རེད། དེ་ཡིན་ན་ཡང་འདིའི་ནང་གི་ཡིན་ན་ཁུར་གྱི་གི་ཆུ་ད་གཏེར་དངོས་གི་རིགས། ཡང་ན་འདི་དག་གི་འདིའི་ནང་གི་ཡིན་ན་ཁུར་གྱི་སྐྱེ་དངོས་གི་རིགས། འདི་དག་ཚང་མ་ཡིན་ན་ཁུར་གྱི་ཡང་ཡང་སྐོར་བསྐྱར་སྐོར་གི་ཡིན་ན་ཁུར་གྱི་ཞིབ་འཇུག་ཐེངས་གཅིག་ཡིན་ནི་རེད། དེ་མོ་ཡིན་ན་རང་གི་ཡིན་ན་ཁུར་གྱི་གི་ཨ་མྱེས་རྨ་ཆེན་གི་འདིའི་དཔེ་འཇོག་བྱས་ན་ན་ཁུར་གྱི་འདིའི་ འདི་ཡིན་ན་ཁིར་གི་གནས་རི་འདི་ད་རྒྱུས་ལོན་ཟིག་འདི་ཡིན་ན་ཁིར་གི་ཕལ་ཆེར་རགས་རིམ་ཙམ་པ་ཟིག་ཅིག་ངས་ཆ་རི་ག་ཟིག་ཡིན་ན་ཁིར་གི་རང་གི་ཤེས་ནོ་རྒྱུ་མཚན་དེ་མོ་རེད། ཨ་མྱེས་རྨ་ཆེན་གི་འདིའི་གནས་ཡིག་གི་ཟེར་གོ་ནོ། དེ་མོ་ཟིག་གི་ན་ཁིར་གི་གཟུགས་དེ་སྣ་ཁ་ཆ་རེ་ད་འདི་དག་གོ་ནས་ན་ཁིར་གི་དེ་རྨ་ཆེན་གི་བསང་ཡིག་ན་ཆོག་གོ། རྨ་ཆེན་གི་གཡང་འབོད་ན་ཆོག་གོ། ད་དེ་མོ་གི་ན་ཁིར་གི་སྔོན་ཆད་མཁས་པ་ཚང་མ་གི་ཞལ་རྒྱུན་གི་ཡོད་ནི་ཅན་གོ། དེ་མོ་རེ་ཟོ་ཡིན་ན་ཁིར་གི་དཔེ་ཆ་ཆ་རེ་ཧེ་ལི་ད་དེ་རྨ་ཆེན་གི་ན་ཁིར་གི་རིག་གནས་འདིའི་སྐོར་འདི་ཡིན་ན་ཁིར་གི་བྲིས་ནོ་དེ་མོ་ཟིག་ཡིན། ཨ་མྱེས་རྒྱ་མཚོ་མགོན་པོ་ལྷ་ཆེན་གྱི་རྐང་པ་སྟབས་བདེ་པོ་མིན་ན་ཡང་། རེད་དེ། བརྙན་འཕྲིན་མདུན་གྱི་གཟིགས་མོ་རྣམས་ལ་ཨ་མྱེས་རྨ་ཆེན་མཚམས་སྦྱོར་བྱེད་དགོས་པའི་གཏམ་དེ་ཐོས་ཚེ། ཨ་མྱེས་དགའ་སྤྲོ་ཆེན་པོ་བྱས་ནས་རྐང་པ་ཅི་འདྲ་ན་ན་ཡང་ཕེབས་ཡོང་ནས། ཁོང་གིས་རང་ཉིད་ཀྱི་གནས་རི་ལ་བཅངས་པའི་བརྩེ་བ་དེ་ཚང་མ་དང་མཉམ་དུ་ལོངས་སུ་སྤྱད་བསམ་ཡོད་ལ། མི་སྔར་ལས་མང་པོ་ལ་གནས་རི་འདི་རྒྱུས་ལོན་བྱེད་འཇུག་བསམ་ཡོད་པ་རེད། ད་ཁྱེད་ཀྱིས་ཨ་མྱེས་རྨ་ཆེན་གྱི་ད་ནང་གི་མཛེས་པ་ར་ཕྱིའི་བཀོད་པ་གི་ཕྱོགས་ནས་ཁ་བརྡ་ཟིག་ཐུང་ཐུང་ཟིག་ན། ཨོ་ལགས་སོ། ད་དེ་མོ་ཡིན་ན་ཨ་མྱེས་རྨ་ཆེན་འདི་རྨ་རི་རབ་དཀར་གངས་རིའི་རྩེ་མོ་ཟིག་འདི་རྨ་རི་རབ་དཀར་ཟེར་གོ་ནོ་འདི་མྱིང་མང་ནི་རེད། ཨོ་རེད། མྱིང་གི་ཡིན་ན་ཁིར་གི་ད་ཁྱོད་གཙོ་བོ་ཡིན་ན་ཁིར་གི་ཕྱིའི་བཀོད་པ་ནས་བཤད་ན་འདི་མྱིང་མང་བོ་ཡོད་གི། རྨ་རྒྱལ་བོམ་ར་ཟེར་གི། རྨ་རི་རབ་དཀར་ཟེར་གི། རེད་རེད་རེད། ད་གི་ཨ་མྱེས་རྨ་ཆེན་ཟེར་གི། ད་ཀེ་ལ་ཤ་རི་ཟེར་གི། འོ་འདི་མོ་གི་དཔེ་འཇོག་བྱས་ན་མྱིང་མང་ང་ཟིག་ཡོད་གི། ཡིན་རུང་ག་ར་འདི་མདོར་བསྡུས་ན་འདི་དཔེ་འཇོག་བྱས་ན་ན་ཁིར་གི་འུ་ཆོ་རྨ་ཆེན་གངས་རི་ཟེར་གོ་ནོ་འདི་དག་གོ་འདི་འུ་ཆོ་འདི་རྨ་ཆུའི་འགྲམ་རྒྱུད་གི་རི་བོ་ཆེན་པོ་ཡིན་ན་ཁིར་གི་ཡིན་ནོ་སྟབས་གི་རྨ་ཆེན་གངས་རི་ཟེར་གོ་གི། རྨ་ཆེན་གངས་རི་ཟེར་གོ་ནོ་རྨ་དེ་ཡིན་ད་མིན་ད་རྨ་ཆུ་གི་ན་ཁིར་གི་འགྲམ་གི་འདིའི་གཞུང་རྟ་འདི་ནི་རི་བོ་ཆེན་པོ་ཟིག་རེད། གངས་རི་ཆེན་པོ་ཟིག་རེད། ད་གི་ད་ཨ་མྱེས་རྨ་ཆེན། ཨ་མྱེས་ཟེར་གོ་ནོ་འདི་འུ་ཆོ་ས་གནས་གི་ན་ཁིར་གི་ཁྱད་ཆོས་གི་ད་རང་གི་མེས་པོ་འདི་ཨ་མྱེས་ཟེར་གོ་ནོ་ད་གི་ན་ཁིར་གི་ཨ་མྱེས་ཟེར་གོ་ནོ་རྒྱུ་མཚན་དེ་གི་ད་གོ་གི། འོ་ལེ་ད་རྨ་ཆེན་ཟེར་ནོ་དེ་རེད། ད་དེ་མོ་ཡིན་ན་དེ་གི་ན་ཁིར་གི་གཟུགས་འདི་ལྷ་གཉན་ཆེན་པོ་རྨ་རྒྱལ་བོམ་ར་ཟེར། དེ་དཔེ་འཇོག་བྱས་ན་ཁྱོད་ཡིན་ན་ཁིར་གི་གཟུགས་རང་གི་འདི་ཡིན་ན་ཁིར་གི་བོད་ཁ་བ་ཅན་གི་ས་གནས་འདི་ནི་འདི་ལྷ་གཉན་ཆེན་པོ་རྨ་རྒྱལ་བོམ་ར་ཟེར། དེ་ཡིན་ན་ཁིར་གི་ལྷ་ཆེན་པོ་ཟིག་རེད། དེ་ཡིན་ན་ཁིར་གི་རྒྱུ་མཚན་དེ་མོ་གི་ན་ཁིར་གི་གངས་རི་ཡིན་ནི། ཡན་ཆད་གངས་རི་ཡིན་ནི། བར་དུ་ནགས་རི་ཡིན་ནི། འོ་ཡ་མཐའ་ཀ་དུ་སྤང་རི་ཡིན་ནི། དེ་ཡིན་ན་ཁིར་གི་རྨ་ཆེན་ན་རྨ་སྔོན་མོ་འདི་ཡིན་ན་ཁིར་གི་ཁུག་ལུང་18ཟེར། ལུང་ཆེན་18ལོ་ནི་རེད། འོ་ཡ། རེད་རེད། རྨ་སྔོན་པོ་ཡིན་ན་ཁིར་གི་ལུང་ཆེན་18འདིའི་ནང་ན་ཨ་མྱེས་རྨ་ཆེན་འདི་ཡིན་ན་ཁིར་གི་གཟུགས་འདི་གདུགས་ལྟ་བུ་གི་འདིའི་སྟེང་ན་ཡིན་ན་ཁིར་གི་གཟུགས་དེ་གི་བསྡད་ཡོད་ནི་དེ་མོ་ཟིག་རེད། འདི་ཡིན་ན་ཁིར་གི་ཆུ་བོ་འདི་ཚང་མ་གི་དཔེ་འཇོག་བྱས་ན་འབྱུང་ཁུངས་ཡང་ཨ་མྱེས་རྨ་ཆེན་ཡིན་ནི་རེད། འདི་བཞུར་རིས་ཆད་སོང་ངས་འདི་ཡིན་ན་ཁིར་གི་གཟུགས་འདི་འུ་ཆོ་འདི་ཡིན་ན་ཁིར་གི་གླིང་བཞི་གླིང་ཕྲན་ལ་སོགས་པ་འདི་དཔེ་འཇོག་བྱས་ན་ཡིན་ན་ཁིར་གི་འུ་ཆོ་མ་ཡུམ་ལྟ་བུའི་ནུ་ཞོ་གི་འདི་ཡིན་ན་ཁིར་གི་གསོས་སུ་གྱུར་ཡོད་ནི། ཨ་མྱེས་རྨ་ཆེན་འདི་ཡིན་ན་ཁིར་གི་དེ་མོ་གི་གངས་རི་ཁྱད་འཕགས་ཅན་གི་ཡང་དེ་མོ་ཟིག་རེད། དེ་དཔེ་འཇོག་བྱས་ན་འུ་ཆོ་ཕྱིའི་ས་དབྱིབས་གི་མདོར་བསྡུས་པ་ཟིག་བཤད་ན་དེ་རེད། འོ་ལེ། རེད་རེད་རེད། དེ་ན་དེའི་ནང་གི་བཀོད་པ་ཟིག་བཤད་ན་དེ་ཡིན་ན་ཁིར་གི་གཟུགས་ནང་གི་བཀོད་པ་འདི་བང་རིམ་དགུ་དང་ལྡན་པའི་ཕོ་བྲང་ཟེར། འདིའི་ཕོ་བྲང་འདི་བང་རིམ་དགུ་ཡོད་ནི་ཟེར་ནི། གསེར་དང་གཡུའི་རྒྱ་ཕིབས་མཁའ་ལ་མཉམ་ཟེར། ད་དཔེ་འཇོག་བྱས་ན་ཨ་མྱེས་རྨ་ཆེན་གི་ནང་གི་ཡིན་ན་ཁིར་གི་གཟུགས་འདི་ཡིན་ན་ཁིར་གི་འདི་བཀོད་པ་འདི་དེ་མོ་ཟིག་ཡིན་ནི། འདི་ཨ་མྱེས་རྨ་ཆེན་གི་འོ་ཡ་གོས་སྐུ་ཆེན་མོ་དེ་སྒོ་ཆེན་རེད། འོ་ཡ། རེད་རེད་རེད། སྒོ་ཆེན་དེ་བྲག་རིང་གི་ཡིན་ན་ཁིར་གི་ཟུར་མགོ་ཚ་ད་འུ་ཆོ་སྐོར་ར་སོང་ན་ཤེས་རྒྱུ་ཟིག་རེད། དེ་ན་ཡོད་ནི་རེད། རེད་རེད་རེད། གོས་སྐུ་ཆེན་མོ་ཟེར་ནི་རེད། གོས་སྐུ་ཆེན་པོ་དེའི་ཐོག་ན་ཡིན་ན་ཁིར་གི་གཟུགས་རྗེ་བཙུན་བྱམས་པ་རང་བྱོན་གི་སྐུ་ཡོད་ཟེར་ནི་རེད། འོ་ཡ། དེ་གི་གོས་སྐུ་ཆེན་མོ་ཟེར་ནི་རེད། དེ་དཔེ་འཇོག་བྱས་ན་ཡིན་ན་ཁིར་གི་སྒྲོལ་མ་དཀར་མོ་གནས་ཡིན་ཟེར་ནི་རེད། འོ་ལེ། སྒྲོལ་མ་དཀར་མོ་གནས་ཡིན་ཟེར་ནི་རེད། འོ་རེད། དེ་ཡིན་ན་ཁིར་གི་གནས་ཡིན་པའི་རྟགས། འོ་ཡ། དེ་ན་དཔེ་འཇོག་བྱས་ན་འུ་ཆོ་ཕ་ལོང་ར་ད་དཔེ་འཇོག་བྱས་ན་རྡོ་འདྲ་མི་འདྲ་གི་ཐོག་ན་ད་དེང་སྐབས་ནང་ཀ་ཡིན་ན་ཁིར་གི་གཟུགས་ད་རུང་བལྟས་ན་ར་རིག་རྒྱུ་ཡོད་ནི། རྨ་བྱ་གི་གཟུགས་རེད། གླང་ཆེན་གི་གཟུགས་རེད། ད་བཀྲ་ཤིས་རྟགས་བརྒྱད་གི་གཟུགས་རེད། དེ་མོ་མང་ང་ཡིན་ན་ཁིར་གི་མཇལ་ས་ཡོད་ནི་རེད། དེ་རྨ་ཆེན་གི་ཡིན་ན་ཁིར་གི་གཟུགས་ད་གི་ཡིན་ན་ཁིར་གི་དེ་གནས་སྒོ་དེ་ན། འོ་རེད། སྒོ་ཆེན་ཡིན་ཟེར་གོ་ནོ། དེའི་མ་ཆེན་དེ་ན་དཔེ་འཇོག་བྱས་ན་འུ་ཆོ་འདི་གཉེར་བ་འབྲོང་རྗེའི་ཞལ་དཀར་ཟེར། ཨ་མྱེས་རྨ་ཆེན་གི་གཉེར་བ་ཡོད་ནི་རེད། གཉེར་བ་མྱིང་དེ་འབྲོང་རྗེའི་ཞལ་དཀར་ཟེར་ནི་རེད། ད་མགྲོན་པོའི་ཐོག་ན་ཡིན་ན་ཁིར་གི་ཧ་ཅང་དགའ་ནི་ཞལ་དཀར་བོ་ཅན་གི་དེ་མོ་ཟིག་ཡིན་ཟེར་དེ་ལས། འོ་རེད། དེའི་མ་ཆེན་གི་ཡིན་ན་ཁིར་གི་རི་མགོ་ཟིག་རི་སྨུག་ལོག་པ་ཟིག་ཐོག་ན་རྩྭ་ཡོད་ནི་དེ་མོ་ཟིག་ཡིན། དེ་དག་ཚང་དེ་ཡིན་ན་ཁིར་གི་གཉེར་བ་འབྲོང་རྗེའི་ཞལ་དཀར་ཟེར་གོ་ནོ་དེ་རེད། གཉེར་བ་འབྲོང་རྗེའི་ཞལ་དཀར་གི་ཡིན་ན་ཁིར་གི་མར་ཀ་བུ་བྲིས་ཐ་ཚོ་ད་དགེ་མཐོང་བློན་པོའི་བྲག་དཀར་ཟེར། ཨ་མྱེས་རྨ་ཆེན་གི་དགེ་མཐོང་རེད། དེ་ཡིན་ན་ཁིར་གི་འདི་བློན་པོ་རེད། བློན་པོ་འདི་ག་དགེ་མཐོང་བྲག་དཀར་ཟེར་གོ་ནོ་དེ་མོ་ཟིག་ཡོད། དགེ་མཐོང་བྲག་དཀར་འདི་ཡིན་ན་ཁིར་གི་རྫ་རི་ཟིག་ག་ད་ལྕགས་གཅིག་གི་ཡིན་ན་ཁིར་གི་ཡོག་པ་འདི་མོ་ཟིག་ཡིན། དེ་ཡིན་ན་ཁིར་གི་དགེ་མཐོང་བློན་པོའི་བྲག་དཀར་ཨ་མྱེས་རྨ་ཆེན་གི་ཡིན་ན་ཁིར་གི་བློན་པོ་ཡིན་ཟེར་དེ་གི་ཟེར་གོ་ནི་རེད། རྫ་རི་ཟིག་ཡིན་རྒྱུ་རེད་མོ་ད། དེ་རྫ་རི་ཟིག་ཡིན་རྒྱུ་རེད། རྫ་རི་ཟིག་རེད། སྤྲུལ་ཨ་མྱེས་རྨ་ཆེན་གྱི་འཁོར་བའི་གསོལ་ཞོ་གོ་ལས་ཏེ། ཨ་མྱེས་རྒྱ་མཚོ་མགོན་པོ་ལྷ་ཆེན་གྱིས་གནས་རི་ཡིས་མི་ལ་མགོན་སྐྱབས་གནང་བཞིན་ཡོད། མི་ཡི་གནས་རི་ལ་དྲིན་གཟོ་ཞུ་དགོས་ན་གནས་རིའི་ཁོར་ཡུག་ལ་འབག་བཙོག་བཟོ་འཇུག་མི་རུང་ཞེས་བཤད་པ་རེད། རེད། དགེ་རྒན་དེ་ཡིན་གྱི་ན་ད་ཨ་མྱེས་རྨ་ཆེན་གྱི་གནས་འདི་ད་ཁྱེད་ཀྱིས་འདི་གི་གསུང་ཡོང་ན་ཞིག་ཧ་ཅང་གནས་ཕུན་སུམ་ཚོགས་པ། ད་ཨ་ཅག་མགོ་ལོག་ས་ཁུལ་མ་ཡིན་པར་བོད་ཁ་བ་ཅན་གྱི་བླ་རི་རེད། དེ་ཡིན་གྱི་ན་ད་ཨ་ཅག་བུ་རབས་ཚ་རྒྱུད་ཟེར་ན་ཆོག་གི། ད་མི་རབས་རྗེས་མ་འདི་ད་འདི་ཆི་ཟིག་གི་བདག་དམ་ར་ཆི་ཟིག་གི་གཅེས་སྐྱོང་ཡིན་ནི་ཧྲ་གི། དེ་ཕྱོགས་ཁ་བརྡ་ཟིག་ན། ཨོ་ཡ་ལགས་སོ། ད་འདི་ཨ་མྱེས་རྨ་ཆེན་ཟེར་གོ་ནོ་འདི་གནས་ཟེར་གོ་ནོ་འདི། འདིའི་གོ་དོན་ནི་ཆི་ཟིག་རེད་འདི། གང་ཟག་གནས་བྱིན་གྱིས་བརླབས་པ་དང་། གནས་ཀྱིས་གང་ཟག་བྱིན་གྱིས་བརླབས་པ། རེད་རེད། དེ་ཟེར་ནི་རེད། ད་དཔེ་འཇོག་བྱས་ན་སྔ་ཕྱི་གི་ད་གུ་རུ་རིན་པོ་ཆེ་འདྲ། བཻ་རོ་ཙ་ན་འདྲ། རྗེ་རིན་པོ་ཆེ་འདྲ། རྒྱལ་དབང་ལྔ་པ་འདྲ། ད་དཔེ་འཇོག་བྱས་ན་སྔ་ཕྱི་གི་ན་ཁིར་གེ་གི་ཟུ་འདི་སངས་རྒྱས་དང་ན་ཁིར་གེ་གི་ཟུ་འཕགས་པ་ལ་སོགས་པ། ད་དེའི་ན་ཁིར་གེ་གི་ཟུ་གང་ཟག་གི་སྐྱེས་བུ་དམ་པ་ལ་སོགས་པ་འདི་གནས་འདི་བྱིན་གྱིས་བརླབས་པའི། ད་འདི་ནས་ན་ཁིར་གེ་སྒྲུབ་པ་ཉམས་ལེན་ནི་དེ་མོ་ཡིན་ནི་རེད། དེང་སྐབས་ནང་སྐབས་ན་ཁིར་གེ་གནས་འདི་ཕྱིར་ར་བསྐོར་རེ་གང་ཟག་བྱིན་གྱིས་བརླབས་གོ་ནི་རེད། ད་འུ་ཆོ་ཡིན་ན་ཁིར་གེ་འདི་ཡིན་ན་ཁིར་གེ་གི་ཟུ་དུ་མི་དེང་སྐབས་ཀྱི་ཡིན་ན་ཁིར་གེ་མི་ཕལ་བ་ཟིག་ཡིན་ན་ར། ད་འདི་ཡིན་ན་ཁིར་གེ་ཕྱག་དང་སྐོར་ར་དད་པ་ཡིན་ན་འདི་ཡིན་ན་ཁིར་གེ་གི་ཟུ་དེ་གནས་ཀྱི་བྱིན་རླབས་དེ་ཡིན་ན་ཁིར་གེ་གི་ཟུ་འཇུག་ནི་རེད། ད་གནས་ཀྱི་བྱིན་རླབས་རེད། འོ་ན་དཔེ་འཇོག་བྱས་ན་འུ་ཆོ་ཨ་མྱེས་རྨ་ཆེན་ལྟ་བུ་ཟིག་ག་མཚོན་ནས་བརྗོད་བྱས་ན་འདི་ཡིན་ན་ཁིར་གེ་གི་ཟུ་ད་འདི་དཔེ་འཇོག་བྱས་ན་འཕགས་མཆོག་ཐུགས་རྗེ་ཆེན་པོ་གི་དཔེ་འཇོག་བྱས་ན་འདི་ཡིན་ན་ཁིར་གེ་ཞིང་ཁམས་ཡིན་ནི་རེད། འུ་ཆོ་ཡིན་ན་ཁིར་གེ་ཡ་གླིང་ལ་སོགས་པ་ཡིན་ན་ཁིར་གེ་འདི་ཡིན་ན་ཁིར་གེ་རྒྱལ་ཁབ་མང་བོ་ཟིག་འདི་གསོས་སུ་གྱུར་རོ་ནོ། དེ་མོ་ཟིག་རེད། དེ་མོ་ཡིན་དུས་ད་ཚོ་ད་འདི་དཔེ་འཇོག་བྱས་ན་ན་ཁིར་གེ་འུ་ཆོ་སྔན་ཆད་ལ་ར་ཡོད་ནི་རེད། བོད་འདི་འདི་དག་གོ་འདི་ན་ཁིར་གེ་རི་རྒྱ་ཀླུང་རྒྱ་ཆུ་རྒྱ་ཟིག་ད་དེ་འདི་དཔེ་འཇོག་བྱས་ན་ན་ཁིར་གེ་སྲུང་སྐྱོབ་བྱེད་ཅིག་གི་འདི་མོ་གི་ན་ཁིར་གེ་ལུགས་སྲོལ་ཡོད་ནི་རེད། ལྷག་པར་དུ་སྣང་བ་སངས་རྒྱས་ཀྱི་ཆོས་ལུགས་ནང་ན་ཡོད་ནི་རེད། ད་འདི་དག་གོ་འདི་ན་ཁིར་གེ་འུ་ཆོ་གནས་རི་ཟིག་ན་འདི་ན་ཁིར་གེ་སྲུང་སྐྱོབ་ཡེད་དགོ་ནོ། འདི་ན་ཁིར་གེ་ས་རྐོ་མི་ཉོག་ནོ། འདི་ན་ཁིར་གེ་ཆུ་ཟིག་ན་འདི་གཙང་མ་ཡེད་དགོ་ནོ། ཆུ་རྙོག་མི་ཉན་ནོ། ད་དཔེ་འཇོག་བྱས་ན་ན་ཁིར་གེ་གནས་རི་དེ་གནས་འདི་དག་གོ་འདི་ན་ཁིར་གེ་གི་ཟུ་ད་འདི་དཔེ་འདི་ཡིན་ན་ཁིར་གེ་སྲུང་སྐྱོབ་ཟིག་མ་ཡིན་ན། གཉིས་ནས་དཔེ་འཇོག་བྱས་ན་ད་འུ་ཆོ་དེང་སྐབས་ནང་ཀ་ཁོར་ཡུག་གི་སོང་ནས་བཤད་ན་ད་འདི་དག་གོ་འདི་ན་ཁིར་གེ་ཆར་ཆུ་ཡང་དུས་སུ་མི་འབབ། ལོ་ཐོག་ཡང་ན་ཁིར་གེ་དུས་སུ་མི་སྐྱེ། ད་ཡིན་ན་ཁིར་གེ་གི་ཟུ་ད་ས་གི་བཅུད་ཉམས། སྐྱེ་འགྲོ་གཡང་ཉམས། མི་གི་ཚེ་ཉམས། ད་རིམ་པ་བཞིན་དུ་གི་ན་ཁིར་གེ་དེ་གི་ཉམས་མི་འཇོག་གོ་ནོ་སྟབས་ཀྱིས་ད་འུ་ཆོ་ཡིན་ན་ཁིར་གེ་འུ་ཆོ་གནས་རི་སྲུང་སྐྱོབ་བྱེད་རྒྱུ། ལྷག་པར་དུ་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་འདི་ད་མི་རབས་རྗེས་མ་གི་དཔེ་འཇོག་བྱས་ན་ཁིར་གེ་བླ་ན་མེད་པའི་འོས་འགན་གི་ཟུ་ད་སྲུང་སྐྱོབ་ཟིག་ཡེད་རྒྱུ་ད་ང་རང་རང་གི་ན་ཁིར་གེ་རེ་བ་ཡིན། རྨ་ཆུ་ནི་ཀྲུང་ཧྭ་ཤེས་རིག་གི་ཆེས་གལ་ཆེ་བའི་འབྱུང་གནས་ཡིན་ལ། མ་ཡུམ་གཙང་པོ་རུ་འབོད་བཞིན་ཡོད། རྨ་ཆེན་ནི་རྨ་ཆུའི་འགོ་ཁུལ་གྱི་རི་བོ་ཆེས་ཆེན་པོའི་སྟེང་ལ་གོ། གེ་སར་རྒྱལ་པོའི་སྒྲུང་གི་ནང་དུ་གནས་བདག་ཨ་མྱེས་རྨ་ཆེན་ནི་དགྲ་ལྷའི་རྒྱལ་པོ་ཡིན་ལ་གེ་སར་རྒྱལ་པོའི་བླ་རི་ཡིན། མཚོ་སྔོན་བོད་ཁུལ་ཀུན་ཏུ་ཨ་མྱེས་རྨ་ཆེན་གྱི་ཐང་དཀར་རྒྱུན་པར་མཐོང་ཐུབ་ཅིང་། ཨ་མྱེས་རྨ་ཆེན་ནི་ཁྲ་དཀར་དང་སྨུག་དཀར། བལ་དཀར། རྟ་དཀར་ལ་བཅས་པ། ཤར་ལ་བདུན་ཐུག་ཡོད་ཅིང་བཙན་པོའི་གཉའ་ནས་གནོན་མཁན། ཉམ་ཆུང་ཞང་གིས་སྐྱོང་མཁན་ཞིག་ཡིན་པ་རེད། རྟ་བོ་གྲོང་རྡལ་ནི་མགོ་ལོག་ཁུལ་གྱི་ལྟེ་གནས་གྲོང་ཁྱེར་རེད་ལ། ས་གཤིས་གནས་བབ་ནི་ཕལ་ཆེར་མགོ་ལོག་ཁུལ་གྱི་ལྟེ་བ་རུ་ཆགས་ཡོད། རྟ་བོ་གྲོང་རྡལ་གྱི་མཚོ་བོད་སྨི་3700་ཡིན་ལ། དེང་རབས་ཅན་གྱི་རྩྭ་ཐང་གི་གྲོང་ཁྱེར་གསར་པ་ཞིག་ཡིན། ནོར་འཛིན་ལྷ་མོ་ནི་ཆུང་དུས་ནས་རྟ་བོ་གྲོང་རྡལ་དུ་འཚར་ལོངས་བྱུང་ཡོད། ད་ལྟ་མགོ་ལོག་ཁུལ་མི་རིགས་གླུ་གར་ཚོགས་པའི་ནང་ལས་ཞུགས་བྱས་ཡོད། ང་ཚོས་མཉམ་དུ་ཁོ་མོའི་གླུ་སྐད་སྙན་མོ་ལ་གསན་པར་བྱ། བརྙན་འཕྲིན་ནུས་ཀྱི་གྲོགས་པོ་རྣམ་པ། ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་འཛིན་ལྷ་མོ་ཟེར། ངའི་ཕ་ཡུལ་ནི་མགོ་ལོག་གི་ཡིན། ཕ་ཡུལ་ནི་གླིང་གེ་སར་རྒྱལ་པོའི་ཕ་ས་དང་ཨ་མྱེས་རྨ་ཆེན་དང་གཉན་པོ་གཡུ་རྩེའི་བུ་རྒྱུད་ཡིན་པས། མཛེས་ཤིང་ལྟ་ན་སྡུག་པའི་ཕ་ས་ཡིན། ཁྱེད་རྣམ་པ་མགོ་ལོག་ལ་ཕེབས་པ་ངས་སྙིང་ཐག་པ་ནས་དགའ་བསུ་ཞུས་ནི་ཡིན། ཕ་ཡུལ་མགོ་ལོག་ནི་གངས་རི་དང་རྫ་རི་སྤང་རི་སོགས་ཡོད་སའི་མཛེས་ཤིང་ལྟ་ན་སྡུག་པའི་ཕ་ས་ཟིག་ཡིན། ངས་འདི་ནས་ཕ་ཡུལ་མགོ་ལོག་ལ་ཇེ་རྒྱས་ཇེ་ལེགས་དང་ཇེ་དར་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། འདི་ལྟར་གངས་རི་རྩྭ་ཐང་གི་དགའ་སྐྱིད་ཚན་པ་ལ་གཟིགས་པ་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་དེ་རིང་ནས་བཟུང་གྲོགས་པོ་ཚོ་ལ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་གླུ་གར་ལེ་ཚན་ལྔ་གྲ་སྒྲིག་བྱས་ཡོད་ལ། འདི་ནི་ལེ་ཚན་དང་པོ་རེད། དེ་ཡང་མགོ་ལོག་ནི་མཚོ་སྔོན་ཞིང་ཆེན་ཁམས་ཀྱི་ཤར་ལྷོ་རྒྱུད་དུ་གནས་ཡོད་ལ། 1955་ལོ་ལ་རང་སྐྱོང་ཁུལ་ལ་བསྒྱུར་འདུག་མགོ་ལོག་ཁུལ་ལ་རྫོང་དྲུག་འགའ། གཅིག་སྒྲིལ་དང་རྨ་སྟོད། རྨ་ཆེན། དགའ་བདེ། པད་མ། དར་ལག་རྫོང་དྲུག་རེད། དེ་ཡང་གླུ་པ་ཤེས་ལྡན་ནི་གཅིག་སྒྲིལ་རྫོང་ནས་རེད། ད་ལྟ་བོད་ཁུལ་ལ་དགའ་བསུ་ཐོབ་ཆེ་ཤོས་ཀྱི་གླུ་པའི་གི་གྲས་ཤིག་རེད། གླུ་པ་ཤེས་ལྡན་བཀྲ་ཤིས་ནི་ལོ་12་ཡིན་དུས་ཨ་མདོ་ཡི་ཤུལ་གྱི་རྡུང་ལེན་འགྲན་ཚོགས་ཤིག་ལས་ཨང་དང་པོའི་གི་བྱ་དགའ་ཐོབ་རྗེས་ནས་ད་བར་ལ་བོད་ཁུལ་མང་ཚོགས་ཚོའི་དགའ་བསུ་ཐོབ་ཆེ་ཤོས་ཀྱི་གླུ་པ་ཞིག་རེད། དེ་བས་ད་ལོ་ངའི་བརྙན་འཕྲིན་ཁང་གི་ལོ་གསར་སྤྲོ་ཚོགས་ཐོག་ལ་ཡང་ཁོ་རང་གདན་འདྲེན་བྱས་པ་རེད། དེས་ན་ཐོག་མར་ང་ཚོས་མཉམ་དུ་གླུ་པ་ཤེས་ལྡན་གྱིས་ལེན་པའི་གླུ་དབྱངས་སྐལ་བཟང་ཡར་འགྲོ་ཟེར་བ་འདི་ལ་ཅིག་ཉན། དེ་ཡང་བཤད་ནས་ཚར་རྒྱུ་མེད་པ། བྲིས་ནས་རྫོགས་རྒྱུ་མེད་པ། བླངས་ནས་ཚར་རྒྱུ་མེད་པའི་བོད་ཀྱི་དཔའ་བོའི་གི་ལོ་རྒྱུས་བརྗོད་པའི་སྙན་རྩོམ་རིང་མོ་གླིང་རྗེ་གེ་སར་རྒྱལ་པོའི་གི་སྒྲུང་ནི། གནའ་དེང་བོད་རིགས་སྒྲུང་པ་ཕྲན་བུ་མང་པོའི་གི་བློ་གྲོས་ཀྱི་རྩལ་ལས་བྱུང་བ་ཞིག་རེད། ད་ལྟ་འཛམ་གླིང་སྟེང་ན་ཆེས་རིང་བའི་ལོ་རྒྱུས་བརྗོད་པའི་གི་སྙན་རྩོམ་གྱི་གསལ་བྱ་རྣམས་འདུག་ལ། འཛམ་གླིང་རིག་གནས་བང་མཛོད་ཁྲོད་ཀྱི་འོད་ཟེར་རྣམ་པར་འཕྲོ་བའི་རིན་ཆེན་ནོར་བུ་ཞིག་ཏུ་གྱུར་ཡོད་པ་སུས་ཀྱང་མཁྱེན་གསལ་ལྟར་རེད། མགོ་ལོག་ཡང་གེ་སར་སྒྲུང་པ་མང་ཤོས་ཀྱི་ས་ཆ་ཅིག་རེད། དེས་ན་མཚམས་འདི་ནས་ང་ཚོས་མགོ་ལོག་གེ་སར་དམངས་ཁྲོད་སྒྱུ་རྩལ་ཚོགས་པས་གི་འཁྲབ་པའི་གེ་སར་མཆོད་རྟེན་འདི་ལ་ལྟད་མོ་ཅིག་ལྟ། གླིང་རྗེ་གེ་སར། སེང་ཆེན་རྒྱལ་པོ་རིན་པོ་ཆེ། དཔའ་ཐུལ་ནི་དཔུང་བཅས་གནས་འདིར་ཕེབས། ཐུགས་བྱམས་ཡིད་ཀྱིས་མཆོད་པ་འབུལ། དགྱེས་པ་ནི་ཆེན་པོའི་རིགས་སུ་གསོལ་ཡ། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་ཁྲ་མོའི་གི་དུས་ཚོད་རེད། ཉི་མ་ཁ་ཤས་སྔོན་ལ་གྲོགས་པོ་ཞིག་གིས་མགོ་ལ་སྐྲ་འཕན་དམར་པོ་བཞག་ཡོད་པའི་གི་གེ་སར་སྒྲུང་བཤད་བཞིན་པའི་གི་བརྙན་ཐུང་ཞིག་བསྐུར་བྱུང་། ཉན་བཞིན་ཉན་བཞིན་ངས་ཆུང་དུས་ཀྱི་གི་དོན་དག་མང་པོ་ཞིག་དྲན་ཡོང་གི་འདུག་ང་རང་ཆུང་དུས་ཕ་ཡུལ་ལ་ལོག་ཡོད་མ་རེད། དུས་རྒྱུན་ཁང་པ་ཡོད་དུས་དང་ཁྱད་པར་དུ་ད་དགུན་ཁ་ལས་ཀ་མང་པོ་མེད་དུས་ཕ་ཡུལ་གྱི་མི་ཆེན་པོ་ཅིག་གིས་གེ་སར་སྒྲུང་བཤད་རྒྱུ་ལ་ཧ་ཅང་དགའ་པོ་ཡོད་ད། ང་དེ་དུས་ཆུང་ཆུང་རེད། ད་སྒྲུང་གི་ནང་དོན་མ་རྩ་གོ་མ་རེད་ལེ། ཡིན་ན་ཡང་སྒྲུང་གི་ངག་རྟ་དེ་ཉན་ཡུན་རིང་ཡོང་དུས་རང་བཞིན་གྱིས་ཤེས་ཡོང་གི་འདུག་ག་ལི་ཨ་ལ་ཨ་ལ་ཨ་ལ་རེད་ཡ། ལི་ཐ་ལ་ང་གི་མགོ་ལོག་རེད་ཡ། ཡ་ད་ང་ཚོ་མཉམ་དུ་བྱེད་ད། ཕོ་རོག་རྡོ་རྗེ་གྲགས་བསྟན་ནས་མཛུབ་མོ་རོ་རྫོང་ཁ་ནང་ནས་བུ་ང་འདྲ་ང་ངོ་མ་ཤེས་ན། ང་བདུད་གཅོད་ཤན་པ་མེ་རེད་ཟེར། ཕ་བདུད་པ་ར་རྫི་བུ་ང་རེད། བུ་ང་ནང་གི་ཆེ་བ་ཞིག་སྐྲ་པ་གོ་ནང་གི་དོང་ཙེ་ཞིག་ལས་དབུ་ཐོང་ནང་གི་འབྲིང་བ་ཞིག་ཐབས་ཤེས་རབ་ནང་གི་གྲྭ་བ་ཞིག་ དགུང་ལོ་10པའི་གུང་ཐང་ནས་ངས་ཁྱིམ་གྱི་ནང་ན་ཤིང་རྟ་བྲིས། ཞེ་ཤུགས་དགོན་པའི་ཐོག་ཏུ་ཞིག་ཞིག་བསད་ནས་དཔའ་ཤས་ཆེ་ཡོད་དེ་ང་བཤན་པའི་ལས་ལུགས་དེ་རེད། ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། རྣམ་པ་ཚོས་གཟིགས་པར་ཐུགས་རྗེ་ཆེ། རེད། གཟིགས་མོ་ལྷན་རྒྱས། ཁྱེད་ཀྱིས་གལ་སྲིད་ང་ཚོའི་ལེ་ཚན་ལ་གཟིགས་ཚར་རྗེས་དགོངས་འཆར་འདྲ་ཡོད་ན། འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་ཐད་ཀར་ང་ཚོ་ལ་འབྲེལ་བ་གནང་རོགས། རེད། གཟིགས་མོ་ལྷན་རྒྱས། ང་ཚོ་ལེ་ཚན་རྗེས་མའི་ནང་ལ་ཡང་མཇལ། ད་ཚང་མ་ཚེ་རིང་། ཚེ་རིང་།